ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱས། དམ་པའི་ཆོས་ཉན་ཅིང་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བར་དེར་ཁྲིད་ན། ཤིན་ཏུ་རྙེད་པར་དཀའ་བ། རང་གཞན་ཐམས་ཅད་ལ་ཕན་པའི་སའམ་ལུས་རྟེན། དལ་འབྱོར་ཚང་བའི་མི་ལུས་འདི་ལྟ་བུ་ཞིག། སྟེས་དབང་སྟབས་ལེགས་ཀྱི་དབང་གིས་ཇི་ཞིག་ལྟར་དེ་རྙེད་པར་གྱུར། རྙེད་ནས་ད་ལྟ་ང་རང་ཚོས་བེད་སྤྱོད་བཏང་བཞིན་པ་བྱས། དེ་དང་ཆབས་ཅིག་ཏུ་བདག་ཉིད་ཀྱང་རང་ཡང་ཤེས་པ་དང་ལྡན་པ་ཅིག་རྣམ་དཔྱོད་དང་ལྡན་པ་བྱས་ནས། བླང་དོར་གྱི་གནས་ཕྲན་བུ་ཤེས་པའི་གོ་སྐབས་ཡོད་བཞིན་པའི་ནུས་པ་རབ་ཡོད་བཞིན་དུ། ཡང་བསྐྱར་ལུས་རྟེན་འདི་ཡི་སྟེང་ནས་བསྐྱར་དུ་དམྱལ་བ་ལ་ཁྲིད་པ་ཡིན་ན། ད་སོ་སོའི་གདོན་གྱིས་བསླུས་པའམ། སྔགས་ཀྱིས་དམོད་པ། འོ་དེ་འདྲས་བྱེད་མི་འདྲ་ཟེར་ཚིག་ཤུགས་ཆེན་པོ་གསུངས་པ་ཡ་དེ་དངོས་ཡོད་གནས་ཚུལ་རང་རེད། སྤྱོད་འཇུག་གི་ལེའུ་དགུ་པའི་ནང་ལ་ཡ། ད་ནང་བཞིན་ཁོང་གི་གསུང་རྩོམ་གཞན་པ་ཚོའི་ནང་ལ་ཡ། བསླབ་བཏུས་ལ་སོགས་པ་དེ་ཚོའི་ནང་ལ་ཡ། དལ་འབྱོར་དོན་ཆེན་རྙེད་དཀའི་སྐོར་དེ་ཡང་ནས་ཡང་དུ་ཧ་ལམ་ལེའུ་ཚང་མའི་ནང་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་བཀོད་པ་དེ་ཡོད་བསྡད་པ་ཅིག་རེད། ད་ཁ་སང་ནས་ཉི་མ་15་16་རིང་ལ་ཡ། ངའི་ཀུན་སློང་བཅོས་ཚུལ་སྐབས་ལ། ལུང་དྲངས་པ་ཡོངས་རྫོགས་དེ་ཞི་བ་ལྷ་གི་གསུང་ཚུལ་ནང་ནས་རེད། མཚོན་ན་ཡ། དོན་དག་གཅིག་པ་ཡིན་པ་གང་ཞིག་ལ། གསུང་ཚུལ་འདྲ་དང་མི་འདྲ་དང་། སྐབས་འདྲ་དང་མི་འདྲ་ལ་ཡ། དེ་སྐབས་སོ་སོའི་བརྗོད་དོན་དང་བསྟུན་ནས་གང་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་བཀོད་པ་དེ་ཡང་ནས་ཡང་དུ་གསུང་གི་ཡོད་རེད། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་བཀོད་པའི་ཆེད་དུ། དལ་འབྱོར་དོན་ཆེན་རྙེད་དཀའ་དང་། འཆི་བ་མི་རྟག་པ་གཉིས་པོ་དེ། སྐྱེས་བུ་ཆུང་ངུའི་ལམ་གྱི་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱངས་པའི་སྐབས་སུ། གནས་སྐབས་ཅིག་ལ་དགོས་པ་མ་གཏོགས། དེ་ནས་ཡང་། སྐྱེས་བུ་འབྲིང་དང་ཆེན་པོ་ལ་སོགས་པའི་ལམ་ལ་ཡང་སླེབས་པའི་རྗེས་ལ། དེ་ཡང་ཡང་བསམ་དགོས་ཡ་ཅིག་མེད་པ་རེད། བསམ་པ་དེ་མི་འགྲིག་པ་རེད། དེ་ངེས་པར་དུ་དུས་དང་རྣམ་པ་ཐམས་ཅད་དུ། ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་ལ་ཡང་སྙིང་རྗེ་ཆེན་པོ་ཡིན་ཟེར་ནས་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་གལ་ཆེ་བ་ནང་བཞིན། དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་དེ། བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་བར་གྱི་ལམ་གྱི་རིམ་པ་ཆ་ཚང་བ་ལ་ཡང་ཡང་ནས་ཡང་དུ་དགོས་གལ་ཡོད་པ་ཞིག་རེད། སྔ་དྲོ་མི་རྟག་པའི་འདུ་ཤེས་མེད་ན། ཉིན་ཕྱེད་ཚེ་འདི་སྣང་ལ་འགྲོ་ཡ་དང་། ཉིན་གུང་འདི་ཞག་མི་རྟག་པའི་འདུ་ཤེས་མ་བསྒོམས་པ་ཡིན་ན། ཉིན་གང་དེ་ནས་ཚེ་འདི་སྣང་གི་བྱ་བ་ལ་འགྲོ་ཡ། འོ་དེ་འདྲའི་བཀའ་གདམས་གོང་མ་ཚོའི་གསུང་སྒྲོས་ནང་ལ་ཡོང་གི་འདུག་ཨང་། བསྟན་དུ་ཟིན་པ་རེད། བྱས་ཙང་། ང་ཚོས་སྔགས་ཀྱི་དམ་ཚིག་མང་པོ་ཐུན་དྲུག་ཏུ་དྲན་པར་དམ་བཅས་པ་ནང་བཞིན། དལ་འབྱོར་དོན་ཆེན་རྙེད་དཀའ་དང་མི་རྟག་པའི་འདུ་ཤེས་དེ་ཡང་ནས་ཡང་དུ་དྲན་དགོས་པ་རེད། དེ་མ་དྲན་པ་ཡིན་ན། ཡང་སེ་ང་ཚོ་ཚེ་འདི་སྣང་གི་བྱ་བ་དང་རང་དོན་ཡིད་བྱེད་ཀྱི་བློའི་དབང་དུ་ཤོར་ཡག་གི་ཉེན་ཁ་ཡོད་རེད། ཤིན་ཏུ་རྙེད་པར་དཀའ་བ་ཕན་པའི་ས། ད་རེས་ཇི་ཞིག་ལྟར་རྙེད་པར་གྱུར་པའི་སྐབས་འདི་ལ་ཡང་། ད་རང་ཉིད་བླང་དོར་གྱི་གནས་ཁྱོན་ནས་གོ་མ་མྱོང་བ་དང་མ་ཤེས་པ། ཡུལ་མཐའ་འཁོབ་ཀླ་ཀློ་རུ་སྐྱེས་པ་ཡིན་ན་ཁག་ཡོད་མ་རེད། དེ་མ་རེད། རང་ཉིད་ཡན་ལག་འགྲིག་ནས་ཤེས་པའི་སྐབས་འདི་ལ། ཡང་བསྐྱར་ང་རང་ཚོས་བསམ་བཞིན་དུ་ བསྐྱར་དུ་དམྱལ་བ་ལ་ཁྲིད་པ་ཡིན་ན། ད་དེ་མི་གོ་མ་ཆོད་པ་ཙམ་དུ་མ་ཟད་པའི་མི་དེ་ཧ་ལམ་ད་སྨྱོན་པའི་བཟོ་འདྲ་བ། གཞན་གྱིས་མིག་འཕྲུལ་བྱས་བཞག་པའི་བཟོ་འདྲ་བ། གཞན་གྱི་སྔགས་ཀྱི་དབང་དུ་སོང་བའི་བཟོ་འདྲ་བ། འོ་དེ་འདྲ་ཅིག་ཡིན་པ་འདྲ་ཅིག་གསུངས་འདུག་ཨང་། འོ་དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་ཙང་རང་གིས་རང་ཉིད་མ་བསླུ་བའི་ཆེད་དུ། གལ་སྲིད་རང་གིས་རང་ལ་བརྩེ་བ་ཅིག་ཡོད་པ་ཡིན་ན། ཨ་ནི་ངེས་པར་དུ་འདུ་ཤེས་གཉིས་པོ་དེ་ངེས་པར་དུ་བསྟེན་ནས། དེ་ནས་བག་ཡོད་པའི་རྣལ་འབྱོར་དུ་བྱ་དགོས་ཡ་དེ་གལ་ཆེན་པོ་རེད། སངས་རྒྱས་ཀྱིས་ཆོས་ཀྱི་ཐ་མ་དེ་བག་ཡོད་པ་དང་མི་རྟག་པའི་འདུ་ཤེས་གཉིས་པོ་དེ། ཤིང་སཱ་ལ་འཁྲུངས་པའི་བར་ལ་མྱ་ངན་ལས་འདས་པའི་ཆེད་དུ་ཟིན་པའི་རྗེས་ལ་ཡང་གསུངས་པའི་ཐ་མ་དེ། འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ་དང་། དགེ་འདུན་རྣམས་ཀྱིས་བག་ཡོད་པའི་རྣལ་འབྱོར་བྱ་དགོས་པ་དེ་གསུངས་པ་རེད། འོ་དེ་འདྲ་ཡིན་དུས་ག་ལ། ང་ཚོས་ངེས་པར་དུ་ཆོས་ཐུན་རེ་རེ་བཞིན་ནས་དལ་འབྱོར་རྙེད་དཀའ་དང་མི་རྟག་པའི་འདུ་ཤེས་དེ་ཡང་ནས་ཡང་དུ་སེམས་ལ་གསལ་བཏབ་ནས། ཚེ་འདི་སྣང་གི་ཞེན་པ་དང་རང་གཅེས་འཛིན་གྱི་བློ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་བཀག་བྱས། དེ་ཚོའི་དབང་གིས་ད་ལྟ་འདི་ཆུ་ཚོད་ཁ་ཤས་ཆོས་འཆད་ཉན་བྱེད་ཡག་གི་བྱ་བ་དེ་ཀུན་སློང་དེ་ཚོའི་དབང་གིས་མི་འགྲོ་བ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་ཡང་རྟེན་འདི་ལྟ་བུ་ཞིག་ཐོབ་པའི་སྐབས་དེ། གཏན་གྱི་འདུན་མ་འགྲུབ་པའི་ས་ཆོད་ཡོད་པ་ཅིག་ངེས་པར་དུ་བྱེད་དགོས་རེད། གཏན་གྱི་འདུན་མ་འགྲུབ་པའི་དོན་དུ་ས་ཆོད་ཡོད་པ་ཅིག་བྱེད་པ་ལ་ཡང་། ཐེག་པ་ཆེན་པོའི་ལམ་འབྲས་བུ་དང་བཅས་པ་ཡོངས་སུ་རྫོགས་པ་བསྟན་པའི་གཞུང་ཚད་མ་ཅིག་ལ་ཐོས་བསམ་སློབ་གཉེར་བྱེད་དགོས་པ་དེ་མེད་དུ་མི་རུང་བ་བྱས། ད་དེའི་ཆེད་དུ་མདོར་ན་རང་ལ་ཤིན་ཏུ་དྲིན་གྱིས་བསྐྱངས་པའི་དྲིན་ཆེ་བའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། རྫོགས་པའི་བྱང་ཆུབ་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་ཉན་པར་བྱེད། འོ་དེ་འདྲའི་ཀུན་སློང་གི་གསལ་བཏབ་ནས་གསན་དགོས་ཡ་བྱས། འོ་ད་འདུག་ཟིན་པ་རེད། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའམ་བྱང་ཆུབ་སྤྱོད་པ་ལ་འཇུག་པ། སྤྱོད་འཇུག་གི་གཞུང་འདི་རེད། ད་དེ་ལས་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། སྐྱེ་བ་གཉིས་ལྡན་ཆོས་ལ་ངེས་ཤེས་སྦྱར་བའི་ཚུལ། གདམས་པ་དངོས་ཀྱི་ལྷུང་བ་ཇི་ལྟར་བརྗོད་པའི་རིམ་པ། བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས་ནས། གདམས་པ་དངོས་ཀྱི་ལྷུང་བ་ཇི་ལྟར་བརྗོད་པའི་རིམ་པའི་སྐབས་དེ་ཡིན། ད་གདམས་པ་དངོས་ཀྱི་ལྷུང་བ་ཇི་ལྟར་བརྗོད་པའི་རིམ་པ་དེ་ལ་ཡང་། མཚན་གྱི་དོན་བསྒྱུར་གྱི་ཆ། གཞུང་གི་དོན་མཇུག་གི་དོན་བཞི་ཡོད་པའི་ནང་ནས་མཚན་གྱི་དོན་བརྗོད་བྱ་གསུངས་ཟིན་པ་བྱས། ད་དེ་འདྲ་སྐབས་སུ་བ་གཞུང་གི་དོན་ཡིན། ད་གཞུང་གི་དོན་དེ་ལ་ཡང་། ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པའི་བྱ་བ་དང་། ལམ་གྱི་རིམ་པ་བཤད་པ་དངོས་བྱས་ནས། ནང་གསེས་ཀྱི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས་ནས། ལམ་གྱི་རིམ་པ་བཤད་པ་དངོས་དེ་ཡིན། ད་ལམ་གྱི་རིམ་པ་བཤད་པ་དངོས་དེ་ལ་ཡང་ནང་གསེས་ཀྱི་ས་བཅད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་མྱུར་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། གཉིས་པ་མྱུར་ཇི་ལྟར་ལེན་པའི་ཚུལ་དེ་ཡིན། ད་མྱུར་ཇི་ལྟར་ལེན་པའི་ཚུལ་དེ་བཤད་པ་ལ་ཡང་སྤྱིའི་རྣམ་གཞག་དང་སོ་སོའི་རྣམ་གཞག་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སོ་སོའི་རྣམ་གཞག་ལ་ཡང་བྱང་ཆུབ་སེམས་བསྒོམ་པའི་ཕན་ཡོན་དང་། སེམས་གཉིས་བསྐྱེད་ནས་སྐྱེ་བ་བསླུ་བའི་ཚུལ། རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སེམས་གཉིས་བསྐྱེད་ནས་སྐྱེ་བ་བསླུ་བའི་ཚུལ་དེའི་སྐབས་དེ་ཡིན། སེམས་གཉིས་བསྐྱེད་ནས་སྐྱེ་བ་བསླུ་བའི་ཚུལ་དེ་ལ་ཡང་། བྱང་ཆུབ་ཀྱི་སེམས་བཟུང་བ་དང་སྦྱོར་བ་ཕ་རོལ་ཕྱིན་པ་བསླུ་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་གཉིས་པ་སྦྱོར་བ་ཕ་རོལ་ཕྱིན་པ་བསླུ་ཚུལ་དེ་ཡིན། གཉིས་པ་སྦྱོར་བ་ཕ་རོལ་ཕྱིན་པ་བསླུ་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས་ནས། བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་སྒོམ་ཚུལ། ཚུལ་ཁྲིམས་བསླུ་བའི་ཚུལ། དགེ་བའི་ཆོས་ཀུན་དག་པར་སྲུང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་གྱི་ཆེ་བར་བྱས་ནས་བཤད་པ། ཕར་ཕྱིན་ལྷག་མ་བཞིན་དུ་བསླུ་ཚུལ་བཤད་པ། ལུས་ལོངས་སྤྱོད་དགེ་རྩ་གཞན་དོན་དུ་གཏོང་བའི་སྦྱིན་པ་ལ་བསླུ་ཚུལ་དངོས་ཡན་ལག་སྒོ་ནས་བཤད་པ་བྱས་ནས་བཞི་ཡོད་པའི་ནང་ནས་དང་པོ་གཉིས་དེ་གསུངས་ཟིན་པ་བྱས། ད་དེའི་ནང་གི་གསུམ་པ། ཕར་ཕྱིན་ལྷག་མ་བཞིན་བསླུ་བའི་ཚུལ། དེའི་ཁ་ཐུག་དེ་སླེབས་ཡོད། ཕར་ཕྱིན་ལྷ་མོ་ཞིག་ལུགས་ཀྱི་ཚུལ་དེ་ལ་ཡང་ནང་གསེས་ས་བཅད་བཞི་བྱས་ནས། བརྩོན་འགྲུས་ལ་ལུགས་ཚུལ། བཟོད་པ་ལ་ལུགས་ཚུལ། བརྩོན་འགྲུས་ལ་ལུགས་ཚུལ། ཐུན་མོང་དང་ཐུན་མོང་མ་ཡིན་པའི་ཞི་གནས་ཀྱིས་བསྡུས་པའི་བསམ་གཏན་ལ་ལུགས་ཚུལ། ལྷག་མཐོང་གི་ངོ་བོ་ཤེས་རབ་ལ་ལུགས་ཚུལ་བྱས་ནས་ད་འདུག་སེ་རེད། ད་ས་བཅད་དེ་ཚོ་ལ་ཡང་ཚིག་ཆུང་ཆུང་རེ་རེ་ལ་ཡང་གནད་འགག་ཡོད་པ་དེ་འདྲ་རེད། དཔེར་ན་བཟོད་པ་ལ་ལུགས་ཚུལ་ཟེར་ཡ་དེ། བརྩོན་འགྲུས་ལུགས་ཚུལ་ཟེར་ཡ་དེ། ཁ་ཐུག་ཁ་ཐུག་བཟོད་པ་བརྩོན་འགྲུས་ཀྱི་མཚན་མིང་ཅན་དུ། ད་ཞི་གནས་བསམ་གཏན་ལ་ལུགས་ཚུལ་དེ་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པའི་ཞི་གནས་ཀྱིས་བསྡུས་པའི་བསམ་གཏན་ལ་ལུགས་ཚུལ་ཟེར་དུས་སྐབས་ལ། ད་དེ་ནང་ལ་བརྗོད་བྱ་བསམ་གཏན་ཕལ་པ་ཙམ་མ་ཡིན་པ་བརྗོད་བྱ་མང་པོ་ཡོད་པའི་ད་ཚུལ་དེ་ས་བཅད་སྟོན་གྱི་ཡོད་རེད། དེ་ནས་ལྷག་མཐོང་གི་ངོ་བོ། སྤྱིར་ཤེས་རབ་ཙམ་མ་ཡིན་པར་ལྷག་མཐོང་གི་ངོ་བོ་ཤེས་རབ་ལུགས་ཚུལ་འོ་འདུག་སེ་ནས་ས་བཅད་བཞི་བྱས། ད་དེ་ནང་གི་དང་པོ་བཟོད་པ་ལ་སློབ་པའི་ཚུལ་དེ་ལ་ད་ལྟ་ང་ཚོ་འགྲོ་བཞིན་པའི་སྐབས་ཡིན། ད་བཟོད་པ་ལ་སློབ་པའི་ཚུལ་དེ་ལ་ཡང་རྩ་བའི་ས་བཅད་གཉིས་བྱས་ནས་ལེའུ་གཞུང་བཤད་པ་དང་ལེའུ་མཚན་སྨོས་པ་བྱས། ད་དང་པོ་ལེའུ་གཞུང་བཤད་པ་དེ་རེད། ལེའུ་གཞུང་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། གཉེན་པོ་གྲུབ་པ་དང་གནས་པའི་གེགས་སྤང་བ། བཟོད་པ་བསྒོམ་པ་ལྷུར་བླང་བ་ལྷུར་བྱ་བ། བཟོད་པ་བསྒོམ་པའི་ཐབས་ཡིད་ལ་བྱ་བ། འདུག་བྱས་ནས། རྩ་བའི་ས་བཅད་གཉིས་བྱས། ད་དེ་ནང་གི་དང་པོ། གཉེན་པོ་གྲུབ་པ་དང་གནས་པའི་གེགས་སྤང་བ། བཟོད་པ་བསྒོམ་པ་ལྷུར་ལེན་པ་ལ་ནང་གསེས་ས་བཅད་གཉིས་བྱས། ཁོང་ཁྲོའི་ཉེས་དམིགས་བསམ་པ་དང་བཟོད་པའི་ཕན་ཡོན་བསམ་པ། ད་ཁོང་ཁྲོའི་ཉེས་དམིགས་བསམ་པ་དང་བཟོད་པའི་ཕན་ཡོན་བསམ་པའི་ས་བཅད་གཉིས་ཀྱི་ནང་ནས་དང་པོ་ཁོང་ཁྲོའི་ཉེས་དམིགས་བསམ་པ་ལ་གསུམ་བྱས། མ་མཐོང་བའི་ཉེས་དམིགས་བསམ་པ། མཐོང་བའི་ཉེས་དམིགས་བསམ་པ། ཉེས་དམིགས་བསྡུས་ཏེ་བསྟན་པ་བྱས་ནས་ས་བཅད་གསུམ་བྱས། ད་དང་པོ་མ་མཐོང་བའི་ཉེས་དམིགས་དེ་ལ་ཡང་གཉིས་བྱས་ནས། ཁོང་ཁྲོའི་དགེ་རྩ་འཇོམས་པ་དང་། ཁྲོ་བ་དང་བཟོད་པའི་སྐྱོན་ཡོན་ཤེས་ནས་བཟོད་པ་བསྒོམ་པས་མཚུངས་པ་ལ་འབད་པར་བྱ་བ་གདམས་པ་བྱས། འོ་ད་དེ་དང་པོ་ཁོང་ཁྲོའི་དགེ་རྩ་འཇོམས་པ་དང་། ཁྲོ་བ་དང་བཟོད་པའི་སྐྱོན་ཡོན་ཤེས་ནས། གཉིས་པ་ཁྲོ་བ་དང་བཟོད་པའི་སྐྱོན་ཡོན་ཤེས་ནས་བཟོད་པ་བསྒོམ་པ་ལ་འབད་པར་བྱ་བ། གཉིས་པོ་དེ་གསུངས་ཟིན་པ་བྱས། མ་མཐོང་བའི་ཉེས་དམིགས་ནང་ལ། མཐོང་བའི་ག་རེ་ཟེར། ད་གཉིས་པ་མཐོང་བའི་ཉེས་དམིགས་དེ་ལ་ཡང་མ་མཐོང་བའི་ཉེས་དམིགས་དེ་གཉིས་གསུངས་ཟིན་པ་བྱས། ད་དེ་རྩ་བའི་ས་བཅད་གཉིས་པ་མ་མཐོང་བའི་ཉེས་དམིགས་ལ་གཉིས་བྱས་ནས། ཁོང་ཁྲོས་ལུས་སེམས་བདེ་བའི་སྐབས་མེད་པར་བྱས་པ་དང་། མཛའ་བཤེས་སུ་འཇོམས་པར་བྱས་པ་གཉིས་བྱས། འོ་དེ་དང་པོ་ཁོང་ཁྲོས་ལུས་སེམས་བདེ་བའི་སྐབས་མེད་པར་བྱས་པ་དེ་གསུངས་ཤིང་། དེ་དང་མཛའ་བཤེས་འཇོམས་པ་གཉིས་པོ་དེ་གསུངས་ཟིན་པ་བྱས། ད་གསུམ་པ་ཉེས་དམིགས་བསྡུས་ཏེ་བསྟན་པ་ལ་ཡང་། མདོར་ན་ཁྲོ་བས་འདིར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁྲོ་བོའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་མཐའ་དག་བྱེད་པར་འགྱུར། གལ་ཏེ་འབྲིང་གིས་ཁྲོ་བཅོམ་པ། དེ་ནི་འདི་དང་གཞན་དུ་བདེ། འབྲིང་བའི་སྒོ་ནས་ཁྲོ་བ་འཇོམས་པའི་ཐབས་ལ་འབད་པ་དེ། ཚེ་འདི་དང་སྐྱེ་བ་གཞན་པ་གཉིས་ཆར་ལ་ཡང་བདེ་བ་ལ་བདེ་བ་ཐོབ་ཀྱི་རེད་ཟེར་ཡ་དེ། འོ་ད་ཉེས་དམིགས་བསྡུས་ཏེ་བསྟན་པ་དེ་ཁ་སང་ད་མཚམས་དེ་དེ་ལས་ཡོད་པ་འདྲ། གང་ཞིག་འབྲིང་གིས་ཁྲོ་བཅོམ་པ། དེ་ནི་འདི་དང་གཞན་དུ་བདེ། ལེའུ་དྲུག་པའི་ཤོ་ལོ་ཀ་དྲུག་པ་དེ་རེད། བྱ་དེབ་ཀྱི་ཤོག་གྲངས་94ཐོག་འདུག། ད་འདི་ཕལ་ཆེར་ག་ཚོད་ཞུས་ཟིན་པ་ནི་ཡིན་པའི་ཡིན་ས་རེད། ཁོང་ཁྲོའི་ཉེས་དམིགས་དེ་ཚོ་ཡག་པོ་བྱས་བསམ་ནས། གང་ཟག་སུ་ཞིག་ཡིན་ན་ཡང་བློ་བསྒྲིམས་ནས། བག་ཡོད་དང་དྲན་པ་དང་ཤེས་བཞིན་ལ་སོགས་པའི་བློ་བསྒྲིམས་ནས། ཨ་ནི་ཁྲོ་བ་དེ་འཇོམས་ཐུབ་པ་ཡིན་ན། ཚེ་འདི་ལ་ཡང་ལུས་སེམས་གཉིས་ཆ་བདེ་བ་ལ་བཀོད་ཐུབ་ཀྱི་རེད། དེ་ནས་སྐྱེ་བ་ཕྱི་མ་ཡང་བདེ་བ་ལ་འགོད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་སྐབས་ལ་དེ་སྤོང་བ་ལ་འབད་པར་བྱ་དགོས་ཀྱི་རེད་ཟེར་ནས། བཟོད་པའི་ཕན་ཡོན། ཉེས་དམིགས་བསྡུས་ཏེ་བསྟན་པའི་རྗེས་ལ་ཡང་། བཟོད་པའི་ཕན་ཡོན་བསམ་པ་དེ། དེ་ནི་འདི་དང་གཞན་དུ་བདེ། ཕན་ཡོན་མདོར་བསྡུས་ནས་གསུངས་པ་དེ་རེད་ཤག་འཇམ་དཔལ་རྣམ་པར་རོལ་པའི་མདོ་ལས། འཇམ་དཔལ་རྣམ་པར་རོལ་པའི་མདོ་ནང་ལ་ཁོང་ཁྲོའི་ཉེས་དམིགས་རྒྱས་པར་གསུངས་པ་དེ། ཕན་ཡོན། བཟོད་པའི་ཕན་ཡོན་རྒྱས་པར་གསུངས་པ་དེ། ད་ལྟ་སྤྱོད་འཇུག་གི་མདོའི་ཁུངས། སྤྱོད་འཇུག་གི་ས་བཅད་རེ་རེ་བཞིན་ནས་མདོའི་ཁུངས་ཡོད་བསྡད་པ་ཞིག་རེད། ད་ང་ཚོ་མདོ་ཀུན་བཏུས་མ་རྙེད་པ་ཡིན་ཙང་རེ་རེ་བཞིན་ནས་ར་འཕྲོད་ཡོད་མ་རེད་མ་གཏོགས། དེའི་ནང་ནས་ད་འདི་ཁོང་ཁྲོའི་ཉེས་དམིགས་དང་བཟོད་པའི་ཕན་ཡོན་དེ་འཇམ་དཔལ་རྣམ་པར་རོལ་པའི་མདོ་ནས་གཙོ་ཆེ་བ་ཞིག་ཏུ་གཞན་པར་མང་པོ་ཡོད་རེད། ད་གོང་གི་ས་བཅད་གཉིས་པ་བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་ཟེར་དེ་རེད། ད་བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས། ཁོང་ཁྲོའི་རྒྱུ་དགག་པར་བྱ་བ་དང་བཟོད་པའི་ཕན་ཡོན་བསྒོམ་པའོ། ཁོང་ཁྲོ་ཡིན་ནའི་འདྲ་འདུག་ཕྲག་དོག་ཡིན་ནའི་འདྲ་འདུག་ཉོན་མོངས་པའི་བློ་ག་འདྲས་ཕྱིན་པ་ཡིན་ནའི། ཉོན་མོངས་པའི་བློ་མངོན་གྱུར་བ་དེ་གནས་སྐབས་གཅིག་གི་རིང་ག་ལ་ཤུགས་ཆུང་རུ་འགྲོ་ཡ་དང་། དེའི་དབང་གིས་ལུས་ངག་གི་བྱ་བའི་ཐོག་ཏུ་མངོན་པར་མི་གསལ་བ་བྱེད་ཡ་དེ་འདྲའི་ཐབས་ཤེས་ཡོད་རེད། ཡིན་ན་ཡང་ཇི་སྲིད་ཀྱི་བར་དུ་ཉོན་མོངས་དེ་ཚོས་འཕྲལ་གྱི་རྒྱུའམ་རྐྱེན། ད་ཕུགས་ཀྱི་རྒྱུ་དེ་མ་རིག་པ་རེད། དེ་ནི་གཉེན་པོ་ཡེ་ཤེས་ལ་བརྟེན་ནས་སྤང་དགོས་ཀྱི་རེད། ད་སྟོང་ཉིད་ཀྱི་ཤེས་རབ་ཀྱིས་བདེན་འཛིན་གྱི་དངོས་གཉེན་བྱས་པའི་ནུས་པ་མ་ཐོབ་ཀྱི་བར་དུ་ང་ཚོ་ཉོན་མོངས་དང་མཉམ་དུ་བསྡད་དགོས་རེད། དེ་ཡིན་དུས་ག་དུས་ཡིན་ནའི་ཉོན་མོངས་དང་འཐབ་ནས་བསྡད་པ་མ་གཏོགས་ཉོན་མོངས་ཀྱི་དབང་དུ་སོང་ནས་བསྡད་ཐབས་མེད་པ་རེད། ད་ཁ་སང་ཁ་ཉིན་ཚིག་མང་པོ་ཕྱིན་ཚར་སོང་། བདག་མགོ་བོ་བཅད་ཀྱང་བླ་ཡི། ཉོན་མོངས་དབང་ནང་ཡང་འགྲོ་གི་མེད་གསུངས་ཡ་དེ། དེ་ཚོ་སེམས་ལ་དམ་བཅའ་བརྟན་པོ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་ཚོ་དགག་པར་བྱ་བ་ལ་ཁོང་ཁྲོ་མངོན་གྱུར་བའི་ནུས་པ་སྐྱོར་ཡག་གི་ཐབས་ཤེས་མང་པོ་ཡོད་རེད་དེ། ད་དུང་ཁོང་ཁྲོའི་རྒྱུ་དེ་བྱས་ཏེ་ངོས་ཟིན་པ་བྱས་ནས། ཉོན་མོངས་ཀྱི་རྒྱུ་དེ་བྱས་ཏེ་ངོས་ཟིན་པ་བྱས་ནས། རྒྱུ་དེ་བཀག་ཐུབ་པ་ཡིན་ན། ཨ་ནི་དེའི་ཉོན་མོངས་པ་འགག་ཡ་ལ་ཡ་སྟབས་བདེ་བ་ཡོད་རེད། རྒྱུ་མ་བཀག་པ་བྱས། འབྲས་བུ་རང་ལ་ཡ་འཐབ་བསྡད་པ་ཡིན་ན། དཔེར་ན་ནད་པ་རབ་བྱས་ནས་ཚ་བ་འབར་གྱི་འདུག་ན་ཚ་བ་བཅག་ཡག་གི་སྨན་ཟས། མགོ་ན་གི་འདུག་ན་ན་ཟུག་གཅོག་ཡག་གི་སྨན་ཟས། དེ་འདྲ་བྱས་པ་ཡིན་ན། དེ་ཡིས་ནད་རྟགས་ལ་བཅོས་ཐབས་བྱེད་པ་མ་གཏོགས་ནད་རྩ་ལ་བཅོས་ཐབས་བྱེད་ཀྱི་ཡོད་མ་རེད། ནུབ་ཕྱོགས་པའི་symptom treatment ལབ་ཀྱི་འདུག་བ། དེ་བཞིན་ནད་རྟགས་ལ་བཅོས་ཐབས་བྱེད་པ་དེ་ཡིས་གནས་སྐབས་གནས་སྐབས་ཅིག་ལ་ཕན་ཐོགས་ཡོད་རེད། ཚ་བ་ཞེ་དྲག་ཤུགས་ཆུང་འབར་ཡིན་ན་སྨན་ཞིག་ཟས་ན་ཚ་བ་མར་ཆག་འགྲོ་ཡ་རེད། ཟུག་ཤུགས་བརྒྱབ་ཡིན་ན་ཟུག་རྒྱག་གི་སྨན་ཟས་ནས་ཆུ་ཚོད་ངེས་ཅན་ཅིག་ལ་ཡ། སྨན་དེ་གི་ནུས་པ་དེ་ཆུ་ཚོད་ངེས་ཅན་བསྡད་ཀྱི་འདུག་ཨང་། འོ་དེ་འདྲ་ཟེར་བ་རེད། བྱས་ཙང་སྨན་གྱིས་དངོས་གནས་ཕན་པ་བྱེད་ཡ་དེ་ག་རེ་བྱེད་དགོས་ཟེར་ན། ན་ཚ་རང་གི་རྒྱུ་དེ། ནད་ནི་ཞེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། འདིར་ནད་ཐུབ་བྱ་སྨན་ནི་བསྟེན་པར་བྱ་བར་ཐལ། སངས་རྒྱས་ཀྱི་བདེན་པ་བཞིའི་རྣམ་གཞག་གསུང་སྟངས་དེ། འཆར་གཞི་ཆེན་པོ་དང་ལྡན་པ་ཅིག་རེད་པ། དེ་མ་གཏོགས་གནས་སྐབས་གནས་སྐབས་ཅིག་ལ་ཡ་འཕྲལ་སེལ་གྱི་གདོང་ལེན་བྱེད་ཡག་གི་དགོངས་ཚུལ་ཅིག་གསུངས་ཡོད་མ་རེད། ཁོང་ཁྲོའི་རྒྱུ་དགག་པར་བྱ་བ་དང་བཟོད་པའི་ཕན་ཡོན་བསྒོམ་པ། ད་དང་པོ་ཁོང་ཁྲོའི་རྒྱུ་དགག་པར་བྱ་བ་དེ་ལ་བཞི་བྱས། རྒྱུ་ཡི་ངོ་བོ་ཉེས་དམིགས་དང་བཅས་པ་དང་། ཁོང་ཁྲོ་འདུལ་བའི་ཐབས་ལ་འབད་པར་གདམས་པ། དེ་འདུལ་བའི་ཐབས་དངོས། ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས་སྤང་བ་ལ་འབད་པ། སྤྱིར་བཏང་ཁ་སང་ངས་ཡང་ཡང་ཞུས་ཟིན་པ་ནང་བཞིན་རེད། སྤྱོད་འཇུག་གི་བོད་འགྲེལ་ཧ་ཅང་མང་པོ་རེད། ང་རང་ཚོས་མཚན་ཤེས་པ་ལས་གྲོགས་ཀྱི་རེ་གྲངས་ཅིག་རག་གི་འདུག་ཨང་། ད་མཚན་མ་ཤེས་པ་མང་པོ་ཡོད་ཀྱི་རེད། དེ་ཚོ་ཚང་མའི་ནང་ལ་སྤྱོད་འཇུག་གི་རྩ་བ་གཅིག་རང་རེད་དེ། ས་བཅད་ཀྱི་ནང་ལ་མར་བསྡུས་ནས་བཀྲལ་བའི་སྐབས་ལ་ས་བཅད་བཀྲམ་སྟངས་མི་འདྲ་བ་རྒྱས་བསྡུས་སྣ་ཚོགས་ཅིག་ཡོད་བསྡད་པ་ཅིག་རེད། དེ་ཚོ་ཚང་མའི་ནང་ནས་ད་ངས་ཚང་མ་དེ་མཇལ་ཡོད་མ་རེད་དེ། ང་རང་མཇལ་བ་དེ་ཚོའི་ནང་ནས་རྒྱལ་ཚབ་ཅིག་གི་དྲག་ཁྲིད་ཀྱི་ས་བཅད་དེ། ལས་དང་པོ་བ་ལ་ཡ་ནང་གསེས་ཀྱི་དབྱེ་བ་མང་པོ་ཡིན་ཙང་མཚམས་རེ་ཏོག་ཙམ་མགོ་འཁྲུག་ཡག་གི་ཉེན་ཁ་དེ་ཡོད་རེད། དང་པོ་གཉིས་པ་གསུམ་པ་དེ་ད་ག་དེ་དང་པོ་ག་དེ་ཡིན་ན་གཉིས་པ་ག་དེ་ཡིན་བསམ། རྩ་བའི་ས་བཅད་ལ་ཡ་བཙལ་ག་འགྲོ་དུས་ག་ལ་རག་བདེ་པོ་མེད་པའི་བཟོ་འདྲ་ཅིག་དེ་འདྲ་ཟེར་ཚུལ་ཡོང་གི་འདུག་ཨང་། དེ་མ་གཏོགས་གཞན་གཞུང་དོན་གྱི་གོ་བ་བང་འགྲིག་པོ་བྱས་ནས་མར་ཆགས་ཡག་ལ་ཡ། གཞུང་གི་སྔ་ཕྱི་གི་འགྲེལ་དེ་ཚོ་མར་ཆགས་ཡག་ལ་ཡ་འདི་ཕན་ཐོགས་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་དང་པོ་དེ་བ་ཏོག་ཙམ་སྟབས་མ་བདེ་བ་དང་སྐུ་ངལ་ཡོད་པ་ཡིན་ནའི་ས་བཅད་དེ་དང་སྦྱར་ནས་ཨ་ནི་ས་བཅད་འདིའི་ཁ་ཐུག་ཏུ་རྩ་བ་འདི་ཡིན་དགོངས་པ་རབ་བྱས། རང་རང་སོ་སོ་ཕྱག་དཔེ་ཡོད་པ་ཡིན་ན་ཕྱག་དཔེ་ད་གའི་ནང་ལ་ས་བཅད་དེ་ཚོ་ཐོ་བཀོད་གནང་ནས། ཞྭ་སྨྱུག་ཡིན་ནའི་རེད། ཡང་སྨྱུ་གུ་གཞན་པ་ཅིག་ཐོ་བཀོད་བཞག་པ་ཡིན་ན་རྗེས་མ་སོ་ཚིག་འདུག་ཡོང་། ག་རེ་ཟ་ད་གཏིང་ཟབ་པོའི་སློབ་སྦྱོང་ཉམས་ཞིབ་གནང་མཁན་ཡོད་ན་རེད། ད་དེ་མ་ཡིན་པ་ཡིན་ན་གནས་ཚུལ་ལོགས་པ་རེད་པ། རྒྱུ་ཡི་ངོ་བོ་ཉེས་དམིགས་དང་བཅས་པ་ཟེར་དུས་སྐབས་ལ་ཡ། ཁོང་ཁྲོའི་རྒྱུ་དེ། ཉོན་མོངས་པ་ཁོང་ཁྲོའི་རྒྱུ་བྱས་ནས་དཀའ་ངལ་བཟོ་བ་ཙམ་དུ་མ་ཟད་པའི་རྒྱུ་ཁོ་རང་གི་ངོ་བོ་ཡང་ཉེས་པ་ཡོད་པ་ཅིག་རེད་གསུངས། རྒྱུ་ཡི་ངོ་བོ་ཉེས་དམིགས་དང་བཅས་པ། ད་དེ་འདྲ་ཡིན་ཙང་ཁོང་ཁྲོ་ལྡོག་པའི་ཐབས་ལ་ཁོང་ཁྲོ་མི་ཡོང་བའི་ཐབས་ལ་འབད་དགོས་པ་དེ་ནན་ཏན་དུ་གདམས་པ། ད་དེ་ལྡོག་པའི་ཐབས་ག་རེ་ག་རེ་ཡོད་རེད། ཐབས་དངོས། ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས། ཁོང་ཁྲོ་སྐྱེ་བའི་རྒྱུ་དེ་ཚོ་ཞིབ་ཏུ་མ་བརྟགས་པ་ཡིན་ན། གློ་བུར་དུ་མཐོང་ཁག་པོ་རེད་ཅེས་པ་རེད། ཧབ་ཏུ་ཁར་བལྟས་པའི་སྐབས་ལ། གནས་སྟངས་འདི་འདྲ་ཅིག་ལ་བརྟེན་ནས་ཁོང་ཁྲོ་ཟས་སོང་བསམ་པ་ར་ཅིག་ཡོད་པ་ཡིན་ན་ཡང་། དེ་ཞིབ་ཏུ་མར་བརྟག་དཔྱད་བྱས་པའི་སྐབས་ལ། རྒྱུ་དེ་ང་རང་ཚོས་མ་མཐོང་ས་ཅིག་ལ་ཡ་རྦད་དེ་ཕྱོགས་གཞན་པ་ཅིག་ནས་ཡོད་པ་དེ་འདྲའི་མང་པོ་ཡོང་སྲིད་པ་རེད། ད་དེ་དང་པོ། རྒྱུ་ཡི་ངོ་བོ་ཉེས་དམིགས་དང་བཅས་པ་དེ། མི་འདོད་བྱས་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། ཁོང་ཁྲོ་སྐྱེ་བའི་ཚུལ་གྱི་གོ་རིམ་ར་བ་ག་རེ་རེད་ཟེར་ན། མི་འདོད་བྱས་དང་། རང་རང་གི་འདོད་པ་དང་མི་མཐུན་པ། དཔེར་ན་སོ་སོ་གང་ཟག་ལྷས་བྱིན་ལྟ་བུ་ཡིན་པ་ཡིན་ན། གང་ཟག་ལྷས་བྱིན་གྱིས་མི་འདོད་པའི་དངོས་པོ་ག་རེ་བྱས་ནའི། ཁོ་རང་ལ་ན་ཚ་མ་ཡོང་ན་བསམ་པ་ར་བོ། ཁོ་རང་ལ་གེགས་བར་ཆད་མ་ཡོང་ན་བསམ་པ་ར་བོ། མེ་ལྕེ་མ་ཡོང་ན་བསམ་པ་ར་བོ། དེ་འདྲ་ད་རང་རང་གི་འདོད་པ་ཅིག་ཡོང་གི་རེད་བ། ད་དེ་འདོད་པ་དེའི་ལྡོག་ཕྱོགས་བྱས་ནས། མི་འདོད་པ། གང་ཟག་དེའི་མི་འདོད་པ་གང་ཡིན་པ་དེ། ཡོང་ཡག་གི་ཐབས་ཤེས་བྱས་པ་དེ་མི་འདོད་པ་བྱས་པ་དེ་རེད། འདོད་པ་ཡི་གེགས་བྱས་པ་ཟེར་དུས་སྐབས་ལ། སོ་སོ་ལ་མིང་ཡོང་ཡག་ངོ་སོ་ཡོང་ཡག་དཔལ་འབྱོར་ཡོང་ཡག་དེ་འདྲས་ཀྱི་འདོད་པ་ཡོད་པ་ཡིན་ན། འདོད་པ་དེ་འགྲུབ་ཡག་ལ་ཡ་བར་ཆད་བྱས་པ། ད་དེ་གཉིས་གང་རུང་ཅིག་འདོད་པའི་དངོས་པོ་ལ་གེགས་བྱས་པའམ། མི་འདོད་པའི་དངོས་པོ་ལ་གྲོགས་བྱས་པ། འོ་དེ་འདྲས་ཅིག་ལ་ཡ་ད་ཁོང་ཁྲོའི་རྒྱུ་དེ་ཆགས་ཀྱི་ཡོད་རེད། མི་བདེ་བ་ནི། ཡིད་མི་བདེ་ནི་ཞེ་སྡང་འཕེལ་བའི་ཟས་ཡིན་པས། ད་དེ་ལ་བརྟེན་ནས་ཡིད་མི་བདེ་བ་ཅིག་རང་གི་འདོད་པའི་དངོས་པོ་ལ་ཡང་བར་ཆད་བྱེད་པ་དང་། རང་གི་མི་འདོད་པའི་དངོས་པོ་ལ་ཡང་མཐུན་འགྱུར་བྱས་ནས་སོ་སོ་ལ་ཡོང་བཅུག་པ་དེ་ལ་བརྟེན་ནས་སོ་སོ་བསམ་པའི་ནང་ལ་མ་བདེ་བ་ཆགས་ཀྱི་རེད་པ། ད་ཐོག་མར་བསམ་པའི་ནང་ལ་མ་བདེ་བ་ཆགས་པའི་སྐབས་ལ་ཡང་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་དེ་གནས་སྐབས་དེ་རེད། ཡིད་མི་བདེ་བ་བྱེད་དགོས་ཡག་གི་གནད་འགག་གི་གནས་ཚུལ་གང་ཡོད་མ་རེད། དེ་ཡིན་ནའི་དེ་ལ་ཡིད་མི་བདེ་བ་བྱེད་དགོས། ད་ཡིད་མི་བདེ་བ་དེ་ག་རེ་བྱ་དགོས་རེད་ཟེར་ན། ཡིད་མི་བདེ་བ་དེ་ཞེ་སྡང་གི་ཁ་ལག་ནང་བཞིན་རེད། ཡིད་མི་བདེ་བའི་ཟས་དེ་ལ་བརྟེན་ནས་ཞེ་སྡང་གི་གཟུགས་པོ་ཡར་རྒྱས། ཞེ་སྡང་སྟོབས་ཆེན་པོ་ཆགས་ནས། ཨ་ནི་ཚེ་འདི་དང་སྐྱེ་བ་གཞན་གཉིས་ཆ་ལོག་ལ་ང་འབྱུང་བ་རེད། འདུག་སེ་རེད། ཁོང་ཁྲོའི་རྒྱུ། ཉེས་དམིགས་ལ་བཅས་པ་དེ་ག་འདྲ་རེད་ཟེར་ན། དེ་ཡིས་ཉོན་མོངས་པ་ཞེ་སྡང་འཕེལ་བའི་རྐྱེན་དང་རྒྱུ་གཉིས་ཆ་ལོག་བྱེད་ཀྱི་ཡོད་པ་ཡིན་ཙང་། དེའི་དབང་གིས་ཁོང་ཁྲོའི་རྒྱུ་དེ་ཉེས་དམིགས་བྱེད་པ་རེད། འདུག་སེ། ད་གཉིས་པ་ཁོང་ཁྲོ་བཟློག་པའི་ཐབས་ལ་འབད་པར་གདམས་པ་དེ་ག་རེ་རེད་ཟེར་ན། དེ་ལྟའི་བདག་གི་དགྲ་བོ་དེའི། ཟས་ནི་རྣམ་པར་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། ད་དེ་ག་རེ་གསུངས་པ་རེད་ཟེར་ན། དེ་ལྟས་བདག་གི་དགྲ་བོ་དེའི། ཟས་ནི་རྣམ་པར་གཞོམ་པར་བྱ། ད་ངས་དགྲ་དེ་དང་ཞེ་སྡང་གི་དགྲ་དེ་དང་འཐབ་པའི་ཚུལ་གོ་རིམ་རོ་ག་འདྲས་སེ་འགྲིག་གི་ཡིན་ཟེར་ན། ཞེ་སྡང་གི་ཁ་ལག་ཟ་ཡག་གི་རྒྱུ་ཆ་རོ། ཡིད་མི་བདེ་བ་དེ། ཞེ་སྡང་གང་ལ་སྐྱེ་ཡུལ་གྱི་གང་ཟག་དེའི་བྱ་བའི་རིམ་པ་ལ་བརྟེན་ནས་རང་གི་མི་འདོད་པ་ཅིག་ཡོང་དུ་འཇུག་ཡག་གི་བྱ་བ་བྱེད་པ་དང་། རང་གི་འདོད་པ་ཅིག་མ་འགྲུབ་པ་བྱེད་ཡག་གི་བྱ་བ་བྱེད་པ་དེ་ལ་བརྟེན་ནས་སོ་སོའི་ཡིད་ལ་བདེ་བ་དང་མི་བདེ་བ་ཡོང་ཡག་གི་རྣམ་རྟོག་དེ། རྣམ་རྟོག་དེ་ཁ་ཐུག་ནས་སྐྱོང་གི་ཡིན་ཟེར། ད་ཞེ་སྡང་ཁོང་ཁྲོ་དངོས་སུ་མ་སྐྱེས་པའི་གོང་ནས་ཡིད་མི་བདེ་བའི་བསམ་པ་དེ་ཡོང་བ་དག་ནས་དེ་ནས་སྐྱོང་གི་ཡིན་ཟེར། གང་ཡིན་ཟེར་ན། ངས་ད་ཁ་གཏད་བཅག་དགོས་ཡག་གི་གནོད་པ་བྱེད་མཁན་གྱི་དགྲ་དེ་ཞེ་སྡང་ཁོ་ན་རེད། ཞེ་སྡང་འདི་ལས་གཞན་ནི་ཡང་དགྲ་གཞན་པ་གཞོམ་ཡག་གི་ཡོད་མ་རེད། དེ་ཡིན་ཙང་དགྲ་འདི་གཞོམ་པ་ལ་འབད་པར་བྱའོ། འོ་ད་དེ་བསྡུས་ནས་གསུངས་པ་རེད། དེ་ལྟའི་བདག་གི་དགྲ་བོ་དེའི། ཟས་ནི་རྣམ་པར་གཞོམ་བྱ་སྟེ། གོང་དུ་ཡིད་མི་བདེ་བའི་ཟས་ཉིད་ནི་ཟེར། ད་ཁོ་གཉིས་མར་འགྲེལ་རྒྱུ་རེད་བ། ཡིད་མི་བདེ་བའི་བློ་དེ་ཞེ་སྡང་གི་ཟས་ལྟ་བུ་བྱས། ཞེ་སྡང་སྐྱེ་བའི་རྒྱུ་རུ་བྱས། ད་འདིའི་སྐབས་ལ་ཡང་ཞེ་སྡང་སྐྱེ་བའི་རྒྱུ་ཡིད་མི་བདེ་བའི་ཟས་དེ། ཡིད་བདེ་བ་དང་མི་བདེ་བ་ཟེར་དེ། རང་རང་གི་ལྟ་ཕྱོགས་ཤིག་རེད་མ་གཏོགས། དེ་ཁོ་རང་ངོས་ནས་གྲུབ་པ་ཅིག་གང་ཡང་ཡོད་མ་རེད་པ། ད་མ་གཞི་འོག་ལ་སླེབས་ཀྱི་རེད། གང་ལྟར་རང་གི་འདོད་པའི་དངོས་པོ་མི་འགྲུབ་པའི། དངོས་པོ་འགྲུབ་པ་ལ་བར་ཆད་ཅིག་དགྲ་བོས་བྱས་པ་ཡིན་ན། ད་ལྟ་ཁོས་བྱས་པ་རེད་མཐོང་གི་ཡོད་རེད་མ་གཏོགས། གཅིག་བྱས་ན་རང་བཞིན་གྱིས་དགྲ་བོ་དེས་མ་བྱས་པ་ཡིན་ན་ཡང་། རང་གི་འདོད་པའི་དངོས་པོ་མི་འགྲུབ་པ་སྲིད་པ་རེད་པ། གང་ཡིན་ཟེར་ན་འདོད་པའི་དངོས་པོ་མི་འགྲུབ་པ་དང་མི་འདོད་པ་དང་འཕྲད་ཡག་དེ་འཁོར་བའི་ཆོས་ཉིད་རེད། ང་རང་ཚོས་ཇི་སྲིད་ཀྱི་བར་དུ་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་འཁོར་བ་འདི་ནང་བསྡད་པའི་སྐབས་ལ་ཡང་། མི་འདོད་པའི་རང་བཞིན་ཐོག་ཏུ་བབས་པ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ་ཟེར་ཡ་དེ་འཁོར་བའི་རང་བཞིན་གྱི་སྡུག་བསྔལ་གྱི་ནང་ནས་བཤད་ཀྱི་ཡོད་པ། དེ་ཡིན་དུས་སྐབས་དེ། གནོད་པ་བྱེད་མཁན་གྱི་དགྲ་བོ་དེ། གནོད་པ་བྱེད་མཁན་གྱི་གང་ཟག་གཞན་པ་དེ་ཡོད་ཀྱང་རུང་མེད་ཀྱང་རུང་། རང་གི་འདོད་དོན་འགྲུབ་པར་ངེས་པ་ཡོད་མ་རེད། རང་གི་མི་འདོད་པ་མི་ཡོང་བའི་ངེས་པ་ཡོད་མ་རེད། དེ་ཡིན་དུས་སྐབས་ལ་དེ་ཡིས་འདི་དང་འབྲེལ་བ་ཡོད་པ་ཅིག་མ་རེད་བསམ་དྲན་ནས། ཡིད་མི་བདེ་བའི་བློ་དེ་སྐྱེ་རུ་མ་བཅུག་པ་ཡིན་ན། ཁོང་ཁྲོ་དང་ཞེ་སྡང་དེ་ཆུང་བ་ཡོང་གི་རེད། ད་གསུམ་པ་ཁོང་ཁྲོ་ཟློག་པའི་ཐབས་དངོས་དེ་ག་རེ་རེད་ཟེར་ན་དེ་ལ་གཉིས་བྱས། ཡིད་མི་བདེ་བ་སྐྱེ་མི་རིགས་པ་དང་དེའི་རྒྱུ་མཚན་བྱས། ད་ཡིད་མི་བདེ་བ་སྐྱེ་མི་རིགས་པའི་གདམས་པ་ཟེར་བ་རེད་པས། དོན་དངོས་སུ་བསྟན་པ་དང་ཡིད་མི་བདེ་བ་སྐྱེ་མི་རིགས་པའི་རྒྱུ་མཚན་བཤད་པ་བྱས། ད་འོ་ན་ཡིད་མི་བདེ་བ་དེ་ག་འདྲས་བྱས་ནས་སྤང་དགོས་རེད་ཟེར་ན། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་དོན་མི་འགྲུབ། དགེ་བ་དག་ནི་ཉམས་པར་འགྱུར། འོ་འདུག་སེ་རེད། བྱས་ཙང་གཞན་གྱིས་རང་ལ་འདོད་པ་མ་འགྲུབ་པའི་བར་ཆད་བྱས་པ་ཡིན་ནའི་འདྲ་འདུག་ག་རེ་ཟ། འདོད་པ་འགྲུབ་པའི་བར་ཆད་བྱས་པ་ཡིན་ནའི་འདྲ་འདུག་མི་འདོད་པ་འགྲུབ་པའི་ཐབས་བྱས་པ་ཡིན་ནའི་འདྲ་འདུག་གནས་ཚུལ་ག་འདྲ་ཞིག་སླེབས་པ་ཡིན་ན་ཡང་། སོ་སོའི་བསམ་བློ་ནང་ལ་ཡོད་པའི་སེམས་ཀྱི་དགའ་བ་དེ་ཉམས་བཅུག་མེད། དགའ་བའི་ཡིད་ནི་དཀྲུག་མི་བྱ། དེ་བརྟན་པོ་བྱས་བཟུང་ཐུབ་པ་ཡིན་ན་ཁྱད་པར་ཞེ་དྲག་ཡོད་རེད། ཉོན་མོངས་མངོན་གྱུར་འགོག་ཡག་ལ་ཡ། ཤུགས་ཆེན་པོ་སྐྱེ་ཡག་འགོག་ཡག་ལ་ཡ། མི་གཞན་པ་གཅིག་གིས་རང་གི་མངོན་འདོད་སྒྲུབ་བཞིན་པ་གཅིག་ཚོང་ར་རྒྱག་གི་ཡོད་ནའི་རེད། ལས་ཀ་རེ་བཙལ་གི་ཡོད་ནའི་རེད། དེ་ལ་བར་ཆད་ཅིག་བཏང་སོང་ན། བར་ཆད་བཏང་དེ་ལ་བརྟེན་ནས་སེམས་ནང་ལ་ཡོང་ཡག་གི་མི་དགའ་བ་དེ། སེམས་སྐྱིད་པོ་མེད་པ་ཡོང་ཡག་དེ། རང་ཉིད་ལ་ལྟོས་པ་ཞིག་རེད་མ་གཏོགས་མི་ཕ་ནང་ངོས་ནས་ལྟོས་པ་ཞིག་མ་རེད་བ། ཕ་ནང་ངོས་ཀྱིས་རང་གི་མངོན་འདོད་ཐོབ་པ་ལ་བར་ཆད་བྱེད་ཐུབ་ཀྱི་རེད། དཔེར་ན་ལས་ཀ་རབ་ཅིག་རག་ཡ་ཡིན་ནའི་དེ་ལ་བར་ཆད་བཏང་ནས་ལས་ཀ་མི་རག་པ་བཟོ་ཐུབ་ཀྱི་རེད། ཡིན་ནའི་ལས་ཀ་མི་རག་པ་བྱུང་བ་དེ་ལ་བརྟེན་ནས་ལས་ཀ་མ་རག་མཁན་གྱི་སེམས་ཀྱི་ནང་ལ་མི་བདེ་བ་ཡོང་ཡ་དེ། དེ་མ་རག་མཁན་གྱི་མི་དེ་གིས་སེམས་མི་བདེ་བ་བྱས་པ་ཡིན་ན། ད་ཁོ་རང་འདོད་ཀྱི་ཐོག་ནས་རང་དབང་གི་ཐོག་ནས་བྱས་པ་རེད་མ་གཏོགས། དེ་འདྲ་བའི་མི་བདེ་བའི་སེམས་དེ་ལས་ཀ་དཀའ་ངལ་དེ་གིས་ང་ཚོའི་སེམས་ནང་བཅུག་ཐུབ་ཡོད་མ་རེད་པ། དེ་རེད། དེ་འདྲ་ཡིན་ཙང་ང་སེམས་མི་དགའ་བ་བྱེད་ཀྱི་མེད་བསམ་དྲན་དགོས་རེད། ད་སེམས་མི་དགའ་བ་མི་བྱེད་པའི་རྒྱུ་མཚན་ག་རེ་ཞེ་ན། མི་དགའ་བྱས་ཀྱང་འདོད་མི་འགྲུབ། ད་དེ་རྒྱུ་མཚན་དེ་གསལ་པོ་རེད་པ། མི་གཞན་པ་གཅིག་གིས་སོ་སོའི་ལས་ཀ་རག་ཡ་ལ་ཡ་བར་ཆད་རེ་བཏང་ནས་ལས་ཀ་མ་རག་པ་ཆགས་སོང་ན། ལས་ཀ་མ་རག་པ་དེ། རྒྱུ་ཉེས་རུ་གཅིག་བྱེད། དེ་གང་ལ་སོ་སོའི་སེམས་དེ་དཀྲུགས་བཞག་པ་ཡིན་ན་རྒྱུ་ཉེས་གཉིས་པ་དེ་ཕོག་པ་རེད་བ། ད་སེམས་དཀྲུགས་ནས་མི་དགའ་བ་བྱས་པ་ཡིན་ན་ཡང་། བྱ་བ་དེ་འགྲུབ་ཀྱི་རེད་པས་ཟེར་ན། བྱ་བ་དེ་བར་ཆད་བཏང་ཚར་བ་ད་འགྲུབ་ཡ་ཡོད་མ་རེད། མི་དགའ་བྱས་ཀྱང་འདོད་མི་འགྲུབ། ད་མི་དགའ་བ་བྱས་ནས་འདོད་པ་འགྲུབ་ཡ་ཡོད་པ་ཅིག་ཡིན་པ་ཡིན་ན། མི་དགའ་བ་བྱེད་པར་རྒྱུ་མཚན་རེ་ཅིག་ཡོད་རེད་བ། བྱས་ཙང་མི་དགའ་བ་བྱས་ནས་སོ་སོ་དཀའ་ལས་ཁག་རོགས་དང་སོ་སོ་སྡུག་བསྔལ་མྱོང་རོགས་བྱེད་རེད་མ་གཏོགས། མི་དགའ་བ་བྱས་པ་དེ་ལ་བརྟེན་ནས་བར་ཆད་གཏོང་མཁན་དེ་ལ་ག་གེ་གནོད་པ་བྱེད་ཀྱི་མ་རེད། བར་ཆད་ཕྱིན་ཟིན་པའི་བྱ་བ་དེ་བསྐྱར་དུ་འགྲུབ་ཀྱི་མ་རེད། དོན་མི་འགྲུབ་པ་ཙམ་དུ་མ་ཟད་པའི། ཡང་བསྐྱར་རང་ཉིད་ལ་གྱོང་གཞན་པ་ཅིག་ག་རེ་རག་གི་ཡོད་རེད་ཅེ་ན། དགེ་བ་དག་ཀྱང་ཉམས་པར་འགྱུར། ད་ཁོང་ཁྲོའི་བློ་ཅིག་སྐྱེས་པ་ཡིན་ན་དགེ་བ་སྐྱོང་གི་རེད་བ། དེ་འདྲ་ཡིན་དུས་སྐབས་ལ་ད་འདི་རྒྱུ་མཚན་དེ་རང་ཐོག་ལ་སྦྱར་ནས་གནས་ཚུལ་འདི་འདྲ་བྱུང་བའི་སྐབས་ལ་ཡང་ངེས་པར་བསམ་བློ་བཏང་དགོས་ཡ་ཅིག་རེད། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ནའི་ང་རའི་སེམས་བདེ་པོ་ཡོད་པ་དེ། སེམས་ཞི་འཇམ་ཡོད་པ་དེ་དཀྲུག་བཅུག་མེད། གང་ཡིན་ཞེ་ན་དེ་དཀྲུག་པ་ལ་བརྟེན་ནས་ངས་ད་ལྟ་དོན་དག་མ་འགྲུབ་པར་ཤོར་བ་དེ་ཡང་བསྐྱར་འགྲུབ་ཡག་གི་རེ་བ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་དང་ཆབས་ཅིག་ཏུ་གྱོང་གཞན་པ་ཅིག་ག་རེ་རག་དགོས་རེད་ཟེར་ན། རང་གིས་སྔར་བསགས་པའི་དགེ་བ་བཅོམ་ཡག་གི་གྱོང་གཞན་པ་ཅིག་རག་དགོས་རེད། དེ་ད་གྱོང་ཆེན་པོ་རེད་བ། དེ་འདྲ་ཡིན་ཙང་། རང་དོན་ཡིད་བྱེད་ཀྱི་བློ་ཡོད་མཁན་ཅིག་ཡིན་པ་ཡིན་ན་ཡང་། རང་གི་དོན་དག་རྐྱང་རྐྱང་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ཡང་། རང་ལ་གནོད་པ་བྱེད་མཁན་གྱི་གང་ཟག་དེའི་བྱ་བ་ལ་བརྟེན་ནས་རང་ཉིད་སེམས་མི་དགའ་བ་བྱས་པ་ཡིན་ན། གྱོང་ཐོག་གྱོང་བརྩེགས་མ་གཏོགས་ དེ་ལ་ཡང་ཕན་ཐོགས་དང་ཁེ་བཟང་ཅི་ཡང་མེད་པ་དེ་གསལ་པོ་རེད་གསུངས་པ་རེད། ཡིད་དགའ་བ་དེ་ཡིད་མི་བདེ་བའི་གཉེན་པོ་ཡིན་ཙང་། མི་འདོད་པ་ག་འདྲ་བྱུང་བ་ཡིན་ན་ཡང་། མི་དགའ་བ་བྱེད་ཀྱི་མེད་བསམ་པ་དེ། ཡིད་མི་བདེ་བ་བྱེད་མི་རིགས་པའི་ཚུལ་དེ་དེ་རེད། ད་གཉིས་པ་དེའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་འདི་ནས་བསྐུལ་བ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་མེད། འདི་སེམས་ལ་ཕན་པོ་ཞེ་པོ་ཅིག་རེད། སེམས་ཁྲལ་ཡོང་ཡག་གི་གནས་ཚུལ་ཆེ་ཆུང་ག་འདྲ་ཞིག་ཡིན་པ་ཡིན་ནའི། རྒྱུ་མཚན་འདི་ལ་བསམ་བློ་བཏང་ན། སེམས་ཁྲལ་ལམ་སང་ཟློག་ཐུབ་ཡག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་ཡང་སེ་དྲངས་གནང་གི་རེད། ལུང་འདི་ནམ་རྒྱུན་ཆ་རྐྱེན་དྲངས་གནང་ཡག་གི་ལུང་གཅིག་དྲངས་ནི་རེད། འདི་དངོས་ཡོད་གནས་ཚུལ་གསུངས་པ་རེད་བ། གྲ་མ་འགྲིག་ཅིག་བྱུང་ནས་སེམས་ལ་མི་དགའ་བ་ཞིག་སྐྱེ་གི་ཡོད་ན། གྲ་མ་འགྲིག་གི་གནས་ཚུལ་དེ་ཐབས་ཤེས་བྱས་ནས་བཟོ་བཅོས་བཏང་ཡག་ཡོད་པ་ཡིན་ན་ནི། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། ད་རིང་གྲ་མ་འགྲིག་པ་དེ་ཐབས་ཤེས་བཏང་ནས་སང་ཉིན་གྲ་འགྲིག་པ་ཅིག་བཟོ་ཡག་གི་ཐབས་ཤེས་ཡོད་ན་མི་དགའ་བྱེད་དགོས་ཡ་མི་འདུག་བ། ཐབས་ཤེས་ནི་ལམ་སང་དེ་གྲ་འགྲིག་པ་བཟོ་ཡ་རེད་བ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན། ད་བཟོ་ཐུབ་ཡ་མེད་པ་ཅིག་ཡིན་ན། གནས་ཚུལ་གང་ག་ལ་བའི་གར་སོ་བར་གྱི་ཚབས་ཆེན་པོ་ཞེ་པོ་བྱུང་རྗེས་བཟོ་ཡ་ཁྱོན་ནས་མེད་པ་ཅིག་ཡིན་ན། ཨ་ནི་སེམས་སྡུག་པོ་བྱས་ནས་ཕན་ཡག་གི་ཡོད་མ་རེད་བ། སེམས་ཁྲལ་བྱས་ནས་བྱ་བ་དེ་ཕན་ཡག་ཡོད་ན་ནི་སེམས་ཁྲལ་བྱེད་དགོས་རེད་བ། དེ་མིན་པ་ཡིན་ན་སེམས་ཁྲལ་བྱེད་ཡག་དེ་རང་སྡུག་རང་གིས་ཉོས་སུ་ར་ཅི་རེད་བ། བྱས་ཙང་ནམ་རྒྱུན་ནས་ང་རང་ཚོ་ཞེ་སྡང་ཙམ་མ་ཡིན་པའི། ཁོང་ཁྲོ་དང་ཞེ་སྡང་ཙམ་མ་ཡིན་པའི། སེམས་ལ་ཡང་ཡིད་མི་བདེ་བ་དང་། ཡིད་མི་བདེ་བ་གང་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་འཕེལ་ཡ་ཡོད་པའི་ཉེན་ཁ་ཅིག་ཡོད་པ་ཡིན་ན། མི་དགའ་བར་བྱེད་པའི་རྒྱུ་དེ་བཅོས་སུ་ཡོད་པ་ཅིག་རེད། བཅོས་སུ་མེད་པ་ཅིག་རེད། དེ་ངེས་པར་དུ་ཞིབ་འཇུག་བྱེད་དགོས་པ་དེ་གལ་ཆེན་པོ་རེད། མི་དགའ་ཡོང་ཡག་གི་རྒྱུ་དེ་བཅོས་སུ་ཡོད་ན་ནི་མི་དགའ་བ་བྱས་ནས་མ་བསྡད་པ་བྱས་རྒྱུ་དེ་བཅོས་དགོས་པ་རེད། ཨ་ནི་དེ་རང་བཞིན་གྱིས་འགྲིག་འགྲོ་གི་རེད། རྒྱུ་དེ་བཅོས་སུ་མེད་པ་ང་རང་ཚོའི་མཉམ་ས་ལ་མེད་པ། སོ་སོའི་ད་བྱེད་ཐུབ་ཡག་ཅིག་མེད་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་བདག་རེ་བསྡད་རྒྱུ་རེད་མ་གཏོགས་ཅིག་བྱེད་ཡག་གང་ཡང་ཡོད་མ་རེད། ང་ཚོས་བཤད། དེ་ཚིག་དེ་ངེས་པར་དུ་ག་དུས་ཡིན་ནའི་ཁ་ཐུག་ཁ་ཐུག་ལ་བསམ་བློ་བཏང་ནས་ལག་ལེན་ལ་བཀལ་ཐུབ་པ་ཡིན་ན་སེམས་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་རྩ་བའི་ས་བཅད་བཞི་པ། ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས་སྤང་བ་ལ་འབད་པ་ཟེར་དེ་རེད། ཁོང་ཁྲོ་སྐྱེ་བའི་རྒྱུ་ལ་ཡང་ཞིབ་འཇུག་བྱས་ནས། ཤེས་རབ་ཀྱིས་དཔྱད་པ་བྱས་ནས་ཞིབ་འཇུག་བྱས་ནས། ཨ་ནི་སྤོང་བ་དེ་ལ་ས་བཅད་གསུམ་བྱས། ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པ། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ། འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ། ད་གོང་དུ་གསུངས་པ་དེ་ཚོ་འདི་མ་རྒྱས་བཤད་ཀྱི་ནང་ལ་ཡོང་གི་རེད། ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པ་ཟེར་ཡ་དེ། ཁོང་ཁྲོ་སྐྱེ་ཡག་གི་ཡུལ་ག་རེ་ག་རེ་ཡོང་གི་འདུག་རེད། དེ་སྤྱི་བཏང་གི་ནང་གསེས་ཕྱེ་བ་ཡིན་ན་ག་རེ་ག་རེ་ཡོད་རེད། ད་རང་ལ་མི་འདོད་པ་བྱེད་མཁན་དེ་ལ་ཁྲོ་བ་ག་འདྲ་སེ་དགག་དགོས་རེད། རང་གི་འདོད་པའི་གེགས་བྱེད་མཁན་དེ་ལ་ཁྲོ་བ་ག་འདྲ་སེ་དགག་དགོས་རེད། དེ་སུ་བྱེད་བྱེད། ད་དང་པོ་ཁོང་ཁྲོ་སྐྱེ་བའི་ཡུལ་སྤྱིར་བསྟན་པ་དེ། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པས་སོ། ད་འདོད་པའི་གེགས་བྱེད་པ། ག་རེ་ཟེར། ད་དང་པོ་ཁྲོ་བ་སྐྱེ་བའི་ཡུལ་གྱི་ནང་གསེས་ཀྱི་དབྱེ་བ་ག་འདྲ་ཅིག་ཡོད་པ་རེད་ཟེར་ན། སོ་སོ་ཡིན་ནའི་རེད། སོ་སོའི་དགའ་པོ་ཉེ་པོ་ཡོད་ས་དེ་ཚོ་ལ་ཡ། སྡུག་ སྡུག་བསྔལ་བཟོ་ཡག་དང་། བརྙས་བཅོས་བྱེད་ཡག་དང་། ཚིག་རྩུབ་པོ་ལབ་ཡག་དང་། རྒྱབ་ལོགས་ལ་ཡ་ཁ་བཏང་ནས་མི་སྙན་པ་བཟོ་ཡག་དེ་བྱས་དེ་རང་གི་མི་འདོད་པའི་བྱ་བའི་གྲས་ལ་ཡོད་རེད། མི་འདོད་པ་དང་འདོད་པའི་གེགས་གཉིས་བཤད་ཡོད་རེད་བ། བྱས་ཙང་མི་འདོད་པའི་ནང་ལ་ཡོད་རེད། ད་དགྲ་ལ་དེ་ལས་ལྡོག་པའོ་ཟེར་དུས་སྐབས་ལ་རང་གི་དགྲ་ལ་ཡ། རང་ལ་དེ་བྱས་ཏེ་མི་འདོད་པ་ཡིན་ན་ཡང་། རང་གི་དགྲ་ལ་ཡ། སྡུག་བསྔལ་མི་བཟོ་ཡ་དང་། བརྙས་བཅོས་མི་བྱེད་ཡ་དང་། ཚིག་རྩུབ་པོ་མི་ལབ་ཡ་དང་། མི་སྙན་པའི་ཁ་མི་བཏང་ཡ། དེ་བྱས་དེ་ཡང་མི་འདོད་པའི་ཕྱོགས་རེད། ད་སོ་སོའི་མི་འདོད་པའི་ཕྱོགས་དག་རེད་བ། རང་གི་དགྲ་བོ་བྱས་པ་ཡིན་ན། རང་གི་དགྲ་བོ་དེ་ལ་ཡང་མི་གཞན་པས་བརྙས་བཅོས་བྱས་ན་དགའ་པོ་ཡོང་གི་མ་རེད། རང་གི་དགྲ་བོ་དེ་ལ་ཡང་མི་གཞན་པས་སྡུག་བསྔལ་བ་བཟོས་ན་དགའ་པོ་ཡོང་གི་མ་རེད། རང་གི་དགྲ་བོ་ཅིག་ལ་ཡང་མི་གཞན་པས་ཚིག་རྩུབ་པོ་སྨྲས་ན། མི་གཞན་པས་ཁ་བཏང་ནས་མི་སྙན་པ་བརྗོད་ན། དེ་དགའ་པོ་ཡོང་གི་རེད། དགྲ་ལ་དེ་ལས་ལྡོག་པས་སོ་ཟེར་དུས་སྐབས་ལ་རང་ལ་བྱས་པ་དེ་བྱས་དེ་མི་འདོད་པ་དང་དགྲ་ལ་དེ་ཚོ་མི་བྱེད་པ་བྱས་དེ་མི་འདོད་པ། དེ་གཉིས་པོ་དེ། རང་ལ་ཡ། སྡུག་བསྔལ་དང་། བརྙས་པ་དང་ཚིག་རྩུབ་དང་མི་སྙན་པ་བརྗོད་མཁན་དེ་བྱས་དེ་བརྗོད་པ་དེ་བྱས་དེ་མི་འདོད་པ་དེ་བྱས། རང་གི་དགྲ་ལ་ཡ་དེ་འདྲའི་མི་བརྗོད་པ་བྱས་དེ་མི་འདོད་པ་བྱས། འོ་འདུག་སེ་རེད། ད་འདི། འདོད་དང་མི་འདོད་ཟེར་ཡག་གི་འདི་ན་དབྱེ་བ་ཕྱེ་སྟངས་དེ་མདོར་བསྡུས་པ་ཡིན་ན། འཇིག་རྟེན་གྱི་ཆོས་བརྒྱད། འཇིག་རྟེན་གྱི་ཆོས་བརྒྱད་ཟེར་ཡག་ཅིག་ད་ནམ་རྒྱུན་ཆ་ཅན། འཇིག་རྟེན་ཁྱིམ་པ་རྙེད་དང་མ་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་། བསྟོད་སྨད་ཅེས་བྱ་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡུལ་ཡིན་པས་མགོ་རྙོག་མཛོད་ཅེས་བཤེས་སྤྲིང་ནས་གསུངས་པ་དེ་འཇིག་རྟེན་ཆོས་བརྒྱད་ཀྱི་སྡོམ་རབ་དེ་རེད། ད་འཇིག་རྟེན་ཆོས་བརྒྱད་ཀྱི་ནང་རང་ལ་བྱུང་ན་དགའ་བ་བཞི། རང་ལ་མ་བྱུང་ན་དགའ་བ་བཞི། དེ་བྱས་དེ། མི་འདོད་པ་བྱས་དེ་རེད། བྱུང་ན་དགའ་བ་བཞི་མ་བྱུང་བ་དང་མ་བྱུང་ན་དགའ་བ་བཞི་བྱུང་བ་དེ། ད་དགྲ་ལ་དེ་ལས་ལྡོག་པས་སོ། དགྲ་གི་ཕྱོགས་ལ་སྦྱར་དུས་སྐབས་ལ། འོ་དེ་ཇི་ལྟར་ལོག་ལྟ་ཡ་དེ་རེད། ད་གཉིས་པ་མི་འདོད་པ་བྱས་པ་ལ་ཁྲོ་བ་དགག་པ་ལ། ད་གོང་གི་ས་བཅད་གཉིས་པ། ཁྲོ་བ་སྐྱེ་བའི་ཡུལ་སྤྱིར་བསྟན་པའི་རྗེས་ལ་ཡ། ཁྲོ་བ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པའི་རྗེས་ལ་ཡ། གཉིས་པ་ད་མི་འདོད་པ་བྱས་པ་ལ་ཁྲོ་བ་དགག་པ་ཟེར་ཡ་དེ་རེད། ད་མི་འདོད་པ་བྱས་པ་ལ་ཁྲོ་བ་དགག་པ་ཟེར་ཡ་དེ་ལ། ནང་གསེས་ཀྱི་ས་བཅད་གསུམ་བྱས་ནས། བདག་ལ་ཉེས་པ་བྱས་པ་ལ་ཁྲོ་བ་དགག་པ། རང་ལ་ཐད་ཀར་ཉེས་པ་བྱས་པ་ལ་ཁྲོ་བ་དགག་པ། བདག་གི་བཤེས་ལ་ཉེས་པ་བྱས་པ་ལ་ཁྲོ་བ་དགག་པ། རང་གི་དགའ་བོ་ཉེ་བོ་ཚོ་ལ་ཡང་ཉེས་པ་བྱེད་མཁན་ལ་ཁྲོ་བ་དགག་པ། བདག་གི་དགྲ་ལ་ལེགས་པ་བྱས་པ་ལ་ཁྲོ་བ་དགག་པ། རང་ཉིད་ཀྱི་འགལ་ཟླ་དགྲ་བོ་ལ་ཡང་ཡག་པོ་བྱེད་མཁན་ཚོ་ལ་ཁྲོ་བ་དགག་པ། འོ་འདུག་སེ་རེད། ད་བདག་ལ་ཉེས་པ་བྱས་པ་ལ་ཡང་ཁྲོ་བ་དགག་པ་དེ་ལས་ནང་གསེས་ས་བཅད་གཉིས། སྡུག་བསྔལ་སྐྱེས་པ་ལ་བཟོད་པར་བྱ་བ་དང་། རྙེད་པ་སོགས་བསྒྲུབ་པ་ལ་བཟོད་པར་བྱའོ། ས་བཅད་གཉིས་ག་འདྲས་བྱེད་ཅེ་ན། རང་ལ་སྡུག་བསྔལ་སྐྱེས་པ་བཅས་ལ་བཟོད་པ་བྱ་དང་། རང་ལ་བརྙས་བཅོས་སུ་བྱས་པ་ལ་ཡང་བཟོད་པ་བྱ་དང་། ད་དེ་དང་པོ་སྡུག་བསྔལ་སྐྱེས་པ་ལ་བཟོད་པ་བྱ་བ་དེ་ལས་ནང་གསེས་ས་བཅད་གསུམ། སྡུག་བསྔལ་དང་དུ་ལེན་པའི་བཟོད་པ་བསྒོམ་པ། ཆོས་ལ་ངེས་པར་སེམས་པའི་བཟོད་པ་བསྒོམ་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པ། འོ་འདུག་སེ་རེད། སྡུག་བསྔལ་གཞན་གྱིས་རང་ལ་བཟོས་པའི་སྐབས་ལ་ཡ། སྡུག་བསྔལ་དེ་དང་དུ་ལེན་པ་དེ་བཟོད་པ་སྒོམ་ཚུལ་གཅིག་རེད། སྡུག་བསྔལ་དེ་གི་རྣམ་རྟོག་གཡས་གཡོན་ལ་མ་འཁྲིད་པ་བྱས་ནས་གང་སྡུག་བསྔལ་བྱུང་བ་དེ་ད་མ་ཤི་བ་ལ་མ་སླེབས་ཀྱི་རེད། དེ་ཆོས་ལ་ངེས་པར་སེམས་བཟོད་པ་སྒོམ་པ། གནོད་པ་བྱེད་མཁན་ལ་ཇི་མི་བཟོད་པ་སྒོམ་པ་འདུག་སེ། ད་དང་པོ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་སྒོམ་པ་ལས་ནང་གསེས་ས་བཅད་ལྔ་བྱས། ཟག་བཅས་སྡུག་བསྔལ་གྱི་རང་བཞིན་ནི་མ་འདས་པ་བསམ་པ། སྡུག་བསྔལ་བསྒོམས་པའི་ཕན་ཡོན་བསམ་པ། གོང་ན་བསྟེན་མི་དཀའ་བར་བསམ་པ། ཉོན་མོངས་སྤོང་བ་ལ་འབད་པའི་ཕན་ཡོན། སྡུག་བསྔལ་བསྒོམས་པའི་ཕན་ཡོན། ད་ས་བཅད་འདི་ཚོ་གཞུང་གི་ཚིག་རེ་རེ། གཞུང་གི་ཚིག་ཤོ་ལོ་ཀ་རེ་རེ་བཞིན་གྱི་བརྗོད་བྱའི་དོན་དེ་ཚོ་གསལ་བར་བྱས་ནས་འདི་མར་བང་སྒྲིག་ཡོང་དགོས་རེད། ད་དེ་ད་ལྟ་ང་ཚོ་འདི་སླེབས་ཡ་དེ་མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ་ཟེར་རྩ་བའི་ས་བཅད་དེ་བྱས། དེ་ལ་ཡང་བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། གཞན་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། བདག་གི་དགྲ་ལ་ལེགས་པ་བྱེད་པ་ལ་ཁྲོ་བ་དགག་པ་གསུམ་གྱི་ནང་དང་པོ་དེ་བྱས། ད་དང་པོ་བདག་ལ་ཉེས་པ་བྱེད་པའི་ཁྲོ་བ་དགག་པ་ལས་གཉིས་བྱས་ནས་སྡུག་བསྔལ་སྐྱེ་བ་ལ་བཟོད་པར་བྱ་བ་དང་རྙེད་པ་སྒྲུབ་པ་ལ་བཟོད་པར་བྱ་བ་གཉིས་བྱས། ད་དེའི་དང་པོ་སྡུག་བསྔལ་སྐྱེ་བ་ལ་བཟོད་པར་བྱ་བ་དེ་ལས་ནང་གསེས་གསུམ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། གནོད་བྱ་ལ་ཕྱིར་མི་འོང་བའི་བཟོད་པ་གསུམ་བྱས། ད་དེའི་དང་པོ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་བསྒོམ་པ་ལ་ཡང་ནང་གསེས་དབྱེ་བ་ལྔ་བྱས། ཟག་བཅས་སྡུག་བསྔལ་གྱི་རང་བཞིན་ནི་མ་འདས་པར་བསམ་པ་དང་། སྡུག་བསྔལ་བསྒོམས་པའི་ཕན་ཡོན་བསམ་པ། གོང་ན་གཏིང་མི་དཀའ་བར་བསམ་པ། ཉོན་མོངས་སྤོང་བ་ལ་འབད་པའི་ཕན་ཡོན། སྡུག་བསྔལ་བསྒོམས་པའི་ཕན་ཡོན་ཟེར་ཏེ་ལྔ་པོ་དེ་རེད། ད་དེའི་དང་པོ། ཟག་བཅས་སྡུག་བསྔལ་གྱི་རང་བཞིན་ནི་མ་འདས་པར་བསམ་པ་ནི། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་དང་ལེན་གྱི་བཟོད་པ་བྱེད་དགོས་པ་དེ་ག་རེ་རེད་ཟེར་ན། ལས་ཉོན་གྱི་དབང་གིས་འཁོར་བའི་གནས་འདི་ལ་ཇི་སྲིད་ཀྱི་བར་དུ་འཁོར་བ་དེ་སྲིད་དུ་རང་ལ་བདེ་བ་ཡོང་ཡག་གི་རྒྱུ་དེ་མཚམས་མཚམས་མ་གཏོགས་ཡོང་གི་ཡོད་མ་རེད། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ཧ་ཅང་མང་པོ་རེད། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། འདི་ག་རེ་རེད་ཟེར་ན། འདི་འཁོར་བའི་རང་བཞིན་རེད། འཁོར་བའི་རང་བཞིན་ཡིན་དུས་སྐབས་ལ་དེ་ལ་མི་བཟོད་པ་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ད་ད་རང་ད་དེ་ལ་མི་དགའ་བ་ཡོང་གི་ཡོད་ན་ད་འཁོར་བ་ལས་གྲོལ་བ་བྱེད་དགོས་འདུག་བསམ་པའི་ངེས་ལེགས་ཀྱི་གོ་འཕང་དོན་དུ་གཉེར་ཡག་གི་བསམ་བློ་ཤུགས་ཆེ་རུ་བཏང་ཡག་ཙམ་མ་གཏོགས་པའི། ད་སྡུག་བསྔལ་ཁོ་རང་ལ་ཡ་ཐད་ཀར་སྐད་བཞག་ཡ་མེད་པ་ཅིག་འདུག་སེ་རེད། ད་གཉིས་པ། ཟག་བཅས་སྡུག་བསྔལ་གྱི་རང་བཞིན་ནི་མ་འདས་པར་བསམ་པ་དེ་འགྲིག་པ་བྱས། ད་གཉིས་པ་སྡུག་བསྔལ་བསྒོམ་པའི་ཕན་ཡོན་དེ་རེད། ད་སྡུག་བསྔལ་བསྒོམ་པའི་ཕན་ཡོན་དེ་ག་རེ་གསུངས་པ་རེད་ཟེར་ན། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་མནོས། དཀར་མདོག་དད་དང་དཀར་ནག་པ། བསྲེག་དང་བཅད་སོགས་ཚོར་བ་ནི། དོན་མེད་བཟོད་བྱེད་ཐར་པ་ཡི། དོན་དུ་བདག་གོ་ཅི་ཕྱིར་སྡར། འདུག་ཟིན་པ་རེད། སྡུག་བསྔལ་བསམ་པའི་ཕན་ཡོན་འདི་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་མ་བསམ་པ་ཡིན་ན། སྡུག་བསྔལ་མེད་པར། སྡུག་བསྔལ་ལ་ཡ། སྤྱིར་བཏང་ནས་སྡུག་བསྔལ་མེད་པའམ། སྡུག་བསྔལ་ཡོད་ཀྱང་རང་གིས་དེ་ལ་ངོས་འཛིན་བྱས་ནས་སྡུག་བསྔལ་མ་བསམ་པ་ཡིན་ན། འཁོར་བ་ལ་ངེས་འབྱུང་སྐྱེ་བའི་བློ་ཡོང་གི་མ་རེད། འཁོར་བ་ལ་ངེས་འབྱུང་སྐྱེ་དེ་ཡོང་གི་མེད་པ་ཡིན་ཙང་། ཨ་ནི། དེ་བས་སེམས་ཁྱོད་བརྟན་པར་མནོས། སྡུག་བསྔལ་བྱུང་བ་དེའི་དབང་གིས་ངེས་འབྱུང་སྐྱེ་གི་ཡོད་རེད། དེ་འདྲ་ཡིན་ཙང་། ངེས་འབྱུང་སྐྱེ་བའི་རྒྱུ་ཕུན་སུམ་ཚོགས་པ་ཅིག་ཡིན་པར་མཐོང་ནས། ཨ་ནི་སྡུག་བསྔལ་ལ་བཟོད་པར་བྱེད་དགོས་རེད། མདོག་དེ་དང་། ད་དེ་དཔེ་ཅིག་བཀོད་གནང་བ་རེད། དཀར་མདོག་ཞེས་པ་དེ་ལྷ་མོ་ཨུ་མའི་མིང་གི་རྣམ་གྲངས་ཅིག་རེད། དེ་ལ་དད་པ་ཡོད་མཁན་ཚོས། དུས་སྟོན་ཁྱད་པར་ཅན་དེ་འདྲས་ལ་ཡ། ཉི་མ་མང་པོ། སྟོན་ཟླ་འབྲིང་པོའི་ཚེས་9་ལ་སོགས་པ་དེ་འདྲས་ལ་ཡ། ཉི་མ་གཅིག་ཉི་མ་གསུམ། དེ་འདྲས་ལ་ཡ། ཟས་བཅད་ནས། ད་ཟས་བཅད་པ་དེ། མི་འདྲ་བ་ཁ་ཤས་ཡོད་རེད། ཁ་ཤས་ཀྱིས་ཟས་བཅད་པ་ཡིན་ཟེར་དུས་སྐབས་ལ། འབྲུ་གི་རིགས་མ་ཟས་པ་བྱས། ཤིང་ཏོག་དང་རྩ་བ་དང་ལྡུམ་བུ་རིགས་ཟས་ནས་བསྡད་མཁན་ཅིག་ཡོད་རེད། བྱས་ཙང་ཁོང་ཚོས་ཟས་བཅད་བྱེད་པའི་སྐབས་ལ་ཟ་ཡ་མང་ཤོས་རག་གི་འདུག་ཟེར། རྒྱ་གར་ད་ལྟ་དེ་འདྲ་བྱེད་མཁན་མང་པོ་ཡོད་རེད། དེ་ནས་དེ་ལས་ཏོག་ཙམ་ཛ་དྲག་གི་ཟས་བཅད་མཁན་ཚོས། བཟའ་བ་དང་བཅའ་བའི་རིགས་གང་ཡང་མ་ཟས་པ། བཟའ་བ་བཅའ་བའི་ཟེར་དུས་སྐབས་ལ་ད་སོ་རྒྱབ་དགོས་ཡག་གི་རིགས་གང་ཡང་། ཤིང་ཏོག་ཡིན་ནའི་རེད། གང་ཡིན་དེ་མ་ཟས་པ་བྱས། ད་དེ་ལས་ཀྱང་ཤུགས་ཆེ་བ་བྱེད་མཁན་ཚོས་ཆུ་ཡང་མ་འཐུང་བ་བྱས། ནི་ཇལ་ཟེར་དུས་སྐབས་ལ་ཆུ་ཡང་མེད་པ་བྱས། འོ་དེ་འདྲས་ཀྱི་ཟས་བཅད་བྱེད་མཁན་དང་། ཀ་ན་པ་ཟེར་ཡ་དེ་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་གཅིག་གི་མིང་རེད་པ། ད་ལྟ་ཀ་ན་ཊ་ཀ་ཟེར་ཡ་དེ་རེད། ཡུལ་ཀ་ན་ཊ་ཀའི་ནང་ལ། ད་དེ་རིང་སང་ཉིན་ད་ཕལ་ཆེར་ཁྲིམས་ཐོག་ནས། མི་ཆོག་པ་བཟོས་ཚར་མ་རེད། སྔས་མ་ཡིན་ན་མི་གི་སྒྱུ་རྩལ་གྱི་འགྲན་བསྡུར་སྐབས་ལ་གྲི་དང་མདུང་ལ་སོགས་པ་དེ་འདྲས་འགྲན་བྱས་ནས་གྲི་གཞུ་རེས་བྱས་རྐང་ལག་བཅད་པ་དེ་འདྲས་ཡོང་གི་ཡོད་རེད། ཡང་དུད་འགྲོ་གླང་གོག་ལ་སོགས་པ་དེ་འདྲས་འགྲན་བསྡུར་བྱས་ནས་དེ་ནི་གླང་གོག་མང་པོ་ཤི་ཡ་དེ་འདྲས་ཡོང་གི་ཡོད་རེད། ཕན་ཚུན་འགྲན་པའི་ཆེད་དུ་ལུས་གཅོད་པ་སོགས་ཚོར་བ་སྡུག་བསྔལ། དེ་ཚོ་དོན་དག་ག་གེ་ཡོད་མ་རེད་བ། དོན་དག་ག་གེ་ཡོད་མ་རེད་དེ། སྤྱི་ཚོགས་ཀྱི་འགྲོ་སྟངས་རབ་ཅིག་ལ་ཡ། ད་མཚོན་ཆ་འགྲན་བསྡུར་གྱི་དུས་སྟོན་རེད་ཟེར་དུས་སྐབས་ལ་གང་གས་དེ་ནང་ལ་ཆ་ཤས་བླངས། ཆ་ཤས་བླངས་པའི་རྗེས་ལ་རྐང་ཆག་ལག་ཆག་རྨ་བཟོས་འདུག་འདུག་བྱས་ནས་ཤི་མཁན་དེ་འདྲའི་ཡོང་གི་ཡོད་རེད། དེ་ཙང་དེ་ཚོ་སྡུག་བསྔལ་དང་དུ་ལེན་ནས་ཕྱིན་པ་རེད་བ། དེ་འདྲའི་གི་དོན་དག་མེད་པ། བསམ་བློའི་ཅིག་རྣམ་རྟོག་ཕྲན་བུ་ཅིག་གི་དབང་གིས། ལྷ་མོ་ཨུ་མའི་ཆོས་བྱེད་ཀྱི་ཡོད། ལྷ་མོ་ཨུ་མ་མཉེས་པར་བྱེད་ཀྱི་ཡོད་བསམ་ནས་ཟས་བཅད་པའི་དཀའ་ཐུབ་དེ་ཡ་དང་། དེ་ནས་འགྲན་བསྡུར་བྱེད་ཀྱི་ཡོད་ཟེར་འགྲན་བསྡུར་ནང་རྒྱལ་ཁ་ཐོབ་དགོས་རེད་བསམ་པས། ཨ་ནི་རང་གི་ལུས་རྨ་བཟོ་ཡ་ལས་མ་འཛེམས་པ། དེ་བྱས་ཏེ་དོན་དག་མེད་པ་བཟོ་ཐུབ་ཀྱི་ཡོད་ན། དོན་ཆེན་པོ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བའི་ཆེད་དུ། ཨ་ནི་སྡུག་བསྔལ་མྱོང་བ་དེ་ངས་ག་རེ་བྱས་ནས་བཟོད་ཀྱི་མ་རེད་བསམ་པས། ད་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་སྒོམ་ཚུལ་དེ་འདྲ་རེད། དཔེར་ན། ད་ལྟ་ཡང་སྡུག་བསྔལ་དང་ལེན་བྱེད་མཁན་མང་པོ་ང་ཚོ་མཐོང་ཡ་ཡོད་རེད། བདག་འདོད་བྱས་ནས་བྱེད་ཡག་གི་བྱ་བ་མང་པོ་ཞེ་པོ་ཅིག་གི་སྲོག་ལ་ཉེན་ཁ་ཡོད་མཁན་མང་པོ་འདུག་ཨང་། དཔེར་ན་གངས་རི་ལ་འཛེག་ཡག་གངས་རི་ལ་འཛེག་ཡག་དེ་ཚོ་ལོ་ལྟར་རེ་བཞིན་རྒྱལ་སྤྱི་ནང་མི་མང་པོ་འཛེག་ག་ཡོང་གི་ཡོད་རེད་བ། ལོ་ལྟར་རེ་བཞིན་མི་ཤི་གི་ཡོད་རེད། ད་ལོ་འདི་གར་ཤི་བ་རེད། དུས་སང་འདི་གར་ཤི་བ་རེད། ད་མང་ཆེ་བ་ཅིག་ཕུང་པོ་རག་གི་ཡོད་མ་རེད། རེད་དེ་ཡིན་ནའི་ད་དུང་དེ་ལ་སྡུག་བསྔལ་གྱི་རྣམ་པ་མཐོང་གི་ཡོད་མ་རེད་བ། ཨ་འདུག་ཟེར་ནས་འགྲོ་བསྡད་ཡོད་རེད། དེ་དང་དེ་བཞིན་གྱི་རྩེད་མོའི་རིགས་མང་པོ་སྲོག་ལ་ཉེན་ཁ་ཡོད་པ་མང་པོ་དེ་འདྲ་ཡོད་རེད། གཤོག་པ་རྫུན་མ་རེ་ཅིག་གོན་ནས་གནམ་ལ་ཡར་འཕུར་བསྡད་མཁན་དེ་འདྲ་ང་ཚོ་རྐང་ར་གཡས་གཡོན་ལ་མང་པོ་འདུག་ག་དེ་ཚོ་ནང་ལ་ཟགས་ནས་བརྡབས་པ་རྐང་ཆག་ལ་བྱེད་པ་ཡོང་གི་རེད། ཤི་བ་ཡོང་གི་རེད། ཡོང་གི་ཡོད་པ་ཤེས་ཀྱི་རེད། ཡིན་ནའི་ད་དུང་སྡུག་བསྔལ་དང་ལེན་བྱེད་ཀྱི་འདུག་ག་ད་དེ་ཚོ་དོན་དག་མེད་པ་ལ་ཡང་སྡུག་བསྔལ་དང་ལེན་བྱེད་ཐུབ་ཀྱི་ཡོད་ན། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད། དེ་ལ་ཡང་སྡུག་བསྔལ་ཆེ་ཆུང་ག་འདྲ་བྱུང་བ་ཡིན་ནའི་དང་ལེན་བྱེད་ཐུབ་ཀྱི་རེད། བྱེད་དགོས་ཀྱི་རེད་བསམ་པ་དེ། རྣམ་དཔྱོད་ཅན་གྱི་བསམ་བློ་བཏང་སྟངས་ཅིག་རེད་མ་གཏོགས་དེ་ལྐུགས་པའི་བསམ་བློ་ཞིག་གང་ཡང་མ་རེད་པ། དོན་དག་མེད་པའི་སྡུག་བསྔལ་དང་ལེན་བྱེད་པ་ཅིག་དེ་ལྐུགས་པའི་བསམ་བློ་བཟོ་འདྲ་ཅིག་རེད། ད་དེ་ཙམ་དུ་མ་ཟད་པའི་སྡུག་བསྔལ་ལ་ཡང་གོམས་གཤིས་བཟོས་པ་ཡིན་ན། སྡུག་བསྔལ་མེད་པ་རང་བཞིན་གྱིས་ཆགས་འགྲོ་གི་རེད་གསུངས། གོང་ན་མི་དགའ་བར་བསམ་པ། གོང་ན་མི་དགའ་བར་བསམ་པ་དེ་ལས་ནང་གསེས་ཀྱི་ས་བཅད་གཉིས་བྱས་ནས་བརྗེད་པར་བཤད་པ་དོན་བསྡུ་བ་བྱས། དང་པོ་བརྗེད་པར་བཤད་པ་དེ་ལ་ཡང་གོང་ན་བསྟེན་སླ་བར་སྒྲུབ་པ་དང་། དེ་ཉིད་དཔེས་སྒྲུབ་པ་དང་། གང་ལ་བཟོད་པའི་ཡུལ་དང་། གང་ན་བཟོད་པའི་སྟོབས་ཅེས་པའི་དཔེ། དེ་བཞི་དེ་རེད། ད་དང་པོ། གོང་ན་བསྟེན་སླ་བར་སྒྲུབ་པ་དེ་རེད། ས་བཅད་དང་པོ། གོང་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་བསྒོམས་པས་གནོད་པ་ཆེན་པོའང་བཟོད་པར་འགྱུར། ག་ལེ་ག་ལེ་གོམས་པ་ཡིན་ན་ལས་སླ་པོ་མེད་མཁན་གྱི་བྱ་བ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་། ཚ་གྲང་དང་། གཞན་གྱི་ཚིག་རྩུབ་སྨྲ་བ་ལ་སོགས་པ། གནོད་པ་ཆུང་ངུ་དེ་ཚོ་དང་དུ་བླངས་ནས་བཟོད་པ་བསྒོམས་པ་ཡིན་ན། དམྱལ་བའི་མེ་ལ་སོགས་པའི་གནོད་པ་ཆེན་པོའང་ཨ་ནི་བཟོད་པ་བྱེད་ཐུབ་པ་ཤེས་ཀྱི་རེད། ད་དེ་ཉིད་དཔེས་སྒྲུབ་པ་དེ་རེད། གནོད་པ་ཆུང་ངུ་བསྒོམས་པ། བཟོད་པའི་ད་གོང་ན་སླ་བར་འགྱུར་བའི་དཔེས་སྒྲུབ་པ་དེ། སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོར་བ་དང་། གཡན་པ་ལ་སོགས་བཅས་པ་ཡིས། དོན་མེད་སྡུག་བསྔལ་ཅིས་མ་མཐོང་། སྦྲུལ་གྱི་གནོད་པ། ཤ་སྦྲང་ཟེར་དུས་སྐབས་ལ་འབུ་སོ་རྒྱག་མཁན་དེ་འདྲས། གྲོད་ཁོག་ལྟོགས་པ་དང་ཁ་སྐོམ་པ། དེ་ནས་རྨ་ཐོན་པ་ལ་སོགས་པ་དེ་འདྲས་ཀྱིས། དགོས་པའི་དོན་མེད་པའི་སྡུག་བསྔལ་དེ་ཚོའི་གོང་ན་བཟོད་སླ་བ། མ་གོམས་ན་དཀའ་བ་དེ་ང་ཚོས་མངོན་སུམ་མཐོང་བཞིན་པ་རེད་པ། འདུག་སེ་རེད། སྦྲུལ་གྱིས་རྨོངས་པ་སོ་བརྒྱབ་པ་དེ་ཚོ། སྦྲུལ་ལས་ཀ་ཅན་མང་པོས་ག་ལེ་ག་ལེ་སྦྲུལ་གྱི་དུག་ཆུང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 ་དེ་འདྲའི་ལུས་ལ་བཏང་ནས། ཨ་ནི་དེའི་དུག་གི་ཁ་གཏད་ཀྱི་ལུས་ཀྱི་ནུས་པ་དེ་ཚོ་བསྐྲུན་བྱས། ཨ་ནི་རྗེས་མ་སྦྲུལ་གྱིས་དངོས་སུ་སོ་བརྒྱབ་པ་ཡིན་ན་ཡང་། དུག་གིས་མི་གནོད་པ། དེ་འདྲའི་གོམས་པ་ཡོད་མཁན་མང་པོ་འདུག་ཨང་། ལྷག་པར་དུ་སྦྲུལ་དང་རྩེད་མོ་རྩེ་མཁན་དེ་དེ་འདྲ་ཡོད་རེད། ད། དུག་སྦྲང་དེ་འདྲ་གིས་ཟ་བསྡད་ཡ་ཚོ་ནི། གྲོང་གསེབ་པའི་མི་མང་ཆེ་བས་གོམས་བྱས། འབུ་གུར་དང་དེ་འདྲའི་མི་དགོས་མཁན་དེ་འདྲ་ཡོང་གི་འདུག་ཨང་། ད་གྲོད་ཁོག་ལྟོགས་པ་བསྡད་ཡ་དང་ཁ་སྐོམ་པ་བསྡད་ཡ་ཚོས་ད་གོང་དུ་ཞུས་པ་ནང་བཞིན་རེད། ཟས་བཅད་བྱེད་མཁན་དེ་འདྲ་མང་པོ། ཉི་མ་དགུ་ལ་ཡ་ཟས་བཅད་བྱེད་མཁན་དེ་འདྲ་ཡོང་གི་འདུག་ང་ཚོ་ཚོ་གོམས་པ་རེད་པ། གཡན་པ་ཞེས་པ་དེ་རྨ་ལ་སོགས་པ། རྨ་ལ་སོགས་པ་ཡང་སེ་ཡང་སེ་སྐྱེས་པ་ཡིན་ན། དེ་གོམས་འགྲོ་བ་རེད། དོན་མེད་སྡུག་བསྔལ་ཅིས་མ་མཐོང་ཅེས་གང་ག་དོན་མེད་པའི་སྡུག་བསྔལ་རེད་དེ། ཡིན་ན་གོམས་པ་ཡིན་ན། བཟོད་ཐུབ་པ་དེ་ཡོང་བ་རེད། དང་པོ་བཟོད་གླགས་མེད་པར་བྱས་པ་ཡིན་ནའི། ད། གསུམ་པ། གསུམ་པ་དེ་ལ་བཞི་ཡོད། གོང་ན་བསྟེན་སླ་བར་སྒྲུབ་པ། དེ་ཉིད་དཔེས་སྒྲུབ་པ། དཔེས་སྒྲུབ་པ་ད་ལྟ་བྱས། ད་གང་ལ་བཟོད་པའི་ཡུལ་དེ་རེད། ད་གང་ལ་བཟོད་པའི་ཡུལ་དེ། ཚ་གྲང་ཆར་དང་རླུང་སོགས་དང་། ནད་དང་གཅིན་དང་། བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེར་བྱས་ན་གནོད་པ་འཕེལ། ད་ག་འདྲས་བྱས་ནས་གོམས་པ་སྐྱེ་དགོས་ཀྱི་རེད། རང་གི་བློ་ལ་སྡུག་བསྔལ་བྱས་ཏེ་གོམས་སྟངས་རེ་ག་འདྲས་བྱེད་དགོས་རེད་ཟེར་ན། ཚ་བ་ཆེན་པོ་ཡོད་པའི་སྐབས་ལ་ཚ་བ་ཚིལ་དང་། གནམ་གྲང་མོ་ཡོད་པའི་སྐབས་ལ་ གྲང་བའི་རེག་བྱ། ཆར་པ་ཤུགས་ཆེན་པོ་བཏང་དང་རླུང་ལ་སོགས་པ་དེ་འདྲས་དང་། ན་ཚ་ཕོག་ཡ་དང་། དེ་ནས་བསྡམས་ནས་བཞག་པ་དང་། ཉེས་རྡུང་ཕོག་ཡ་ལ་སོགས་པ། དེ་འདྲས་ཀྱི་གནོད་པའི་རིགས་ལ་ཡ། བདག་གིས་བཟེ་རེ་མི་བྱ་སྟེ། ད་བཟེ་རེ་ཞེས་པ་དེ། དེ་རིང་སང་བེད་སྤྱོད་ཞེ་དྲག་མི་འདུག་ག་བོད་སྐད་རྙིང་པ་ཅིག་རེད། ཚོར་བ་རྣོན་པོ་ཟེར་བ་རེད་པ། ད་དེང་སང་སྐད་ཆ་བཤད་སྟངས་བྱས་པ་ཡིན་ན། ཚོར་བ་རྣོན་པོ། ཅེས་ཐུག་བྱས་པ་དང་ལམ་སང་ཅིག་ཞེ་པོ་ཅིག་ན་ཟུག་ཡོང་མཁན་དེ་འདྲས། དེ་ལ་ཡང་བཟེ་རེ་ཟེར་ལབ་པ་རེད། བཟེ་རེ་ཞེས་པ་དེ་ན་ཚ་དང་སྡུག་བསྔལ་ཕྲ་མོ་ཡང་མི་བཟོད་པ། འདི་ཡི་ལེགས་སྦྱར་གྱི་སྐད་དོད་ལ་ཡང་སུ་ཀུ་མཱར། སུ་ཀུ་མཱར་ཟེར་དུས་ག་ལ་དཔེ་ག་རེ་ཟེར་དགོས་རེད། གཞོན་ཤ་ཅན། སྤུ་གུ་ཆུང་ཆུང་བདུན་ཕྲག་ཁ་ཤས་ལས་མ་སོང་བ་དེ་འདྲས་ཀྱི་གཟུགས་པོ་ཤ་དེ་དཔེ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། དེ་ཡོད་རེད་པ། ཤ་མཉེན་པོ་དང་ཅིག་གནོད་པ་ཚུགས་ཆོག་ཆོག་རེད་ཅིག་ཨོ་དེ་འདྲ་ཡོད་ཀྱི་རེད། ཨོ་དེ་བྱས་དེ་དེ་འདྲས་མ་བྱས་པ་བྱས། སེན་སི་ཊིབ་དེ་ཆུང་རུ་གཏང་དགོས་པ་རེད། བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། རྒྱལ་ཚབ་རྗེ་གིས་བཟེ་རེ་དེ་ལ་ཡང་བཟོད་བསྲན་ཆུང་བར་གསུངས་ཤིང་། འདི་བ་ལ་སོགས་པ་བདག་གིས་བཟེ་རེ་དེ་བཟོད་བསྲན་ཆུང་བར་མི་བྱ་སྟེ། ད་བཟོད་མི་ཐུབ་པ་བྱས་ཞེ་པོ་ཅིག་སྐད་ཤོར་ཡ་དེ་བྱེད་རྒྱུ་ཡོད་མ་རེད། དུ་བྱས་པ་ཡིན་ན་གནོད་པ་ལྷག་པ་འཕེལ་བར་འགྱུར་རེད། བཟོད་པ་ཇེ་ཆུང་དུ། བཟོད་པ་བཟོད་པ་ཟེར་ཡ་དེ། གདོང་ལེན་བྱེད་ཐུབ་པ་དེ་ལ་བཟོད་པ་ཟེར་བ་རེད། ད་གོང་ན་བཟོད་པའི་སྟོབས་ཅེས་པའི་དཔེ་བཞི་པ། ད་གིན་ས་བཅད་ནང་གསེས་བཞི་པ་གོང་ན་བཟོད་པའི་སྟོབས་ཅེས་པའི་དཔེ་དེ་རེད། གོང་ན་བཟོད་པའི་སྟོབས་ཅེས་པའི་དཔེ་དེ་ལ། ལ་ལ་བདག་གི་ཁྲག་འཐུང་ན། ལ་ལ་བདག་གི་ཁྲག་འཐུང་ན། དཔའ་བརྟན་ལྷག་པར་ཆེ་བར་འགྱུར། ལ་ལ་གཞན་གྱི་ཁྲག་འཐུང་ན། བུབས་ཀྱིས་འགྱེལ་བར་འགྱུར་བ་ཡོད། དེ་ནི་སེམས་ཀྱི་ངང་ལྡན་དང་། སྡར་མའི་ཚུལ་ལས་བརྗོད་པ་ཡིན། མི་དཔའ་བོ་དེ་བྱས་ཏེ། མི་གཞན་པས་རང་ལ་ཚུར་མཚོན་བསྣུན་ནས། རང་གི་ཁྲག་བཏོན་པ་མཐོང་ན། སོ་སོའི་ཁྲག་འཐུང་བ་ཡིན་ན། བློ་ཁོག་ལྷག་པར་སྐྱེས་ནས། དཔའ་བའི་བརྟན་པ་ལྷག་པར་དུ་སྐྱེས་ནས། ད་དུང་ཤུགས་ཆེ་རུ་འཛིན་མཁན་ཆགས་འགྲོ་གི་རེད། མི་བློ་ཁོག་མེད་མཁན་དེ་ཚོས་སོ་སོའི་ཁྲག་ཕར་བཞག་ནས་མི་གཞན་པ་གཅིག་གི་ཁྲག་འཐུང་བ་ཡིན་ན་ཡང་། ལམ་སང་དཔེ་དྲན་མེད་ལ་བརྒྱལ་འགྲོ་ཡ་དེ་འདྲའི་ཞེད་སྣང་བྱེད་ཀྱི་རེད། ཁྱད་ཀྱི་དངོས་པོ་སྟོབས་ཆེ་ཆུང་དང་། ལུས་ལ་སྲ་སྙི་སོགས་ཀྱི་ཁྱད་པར་གྱི་གལ་རྒྱུག་གི་ཡོད་མ་རེད་པ། ཁ་ཤས་གཞན་གྱི་ཁྲག་འཐུང་ན་ཡང་ཞེད་སྣང་སྐྱེ་ཡ། ཁ་ཤས་རང་གི་ཁྲག་འཐུང་ན་ཡང་དཔའ་བློ་སྐྱེ་ཡ། དེ་བྱས་ཏེ། ཁྲག་གི་ཁྱད་པར་དང་ལུས་ཀྱི་སྲ་ལྷོད་ཀྱི་ཁྱད་པར་གང་ཡང་མ་རེད་དེ། བློ་ཡི་འགྱུར་བ་གི་ཁྱད་པར་ཅིག་རེད་པ། ལུས་ཀྱི་བརྟན་པ། ག་རེ་ཟེར་ད། སེམས་ཀྱི་བརྟན་པ་གང་གི་ཐོག་ཏུ་ཡོད་དང་མེད་ཀྱི། འོ་དེ་ཟེར། ངང་བརྟན་པ་དང་སྡར་མའི་ཚུལ་གྱིས་བརྗོད་པ་ཡིན་པས། སྡུག་བསྔལ་དང་ལེན་གྱི་བཟོད་པ་བསྒོམ་པ་ལ་ཡང་འབད་པར་བྱའོ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡ་དེ། གང་དང་གང་གི་སྐབས་སུ་སྒོམ་དགོས་པ་དང་། གང་དང་གང་གི་སྐབས་སུ་སྒོམ་མི་དགོས་པ། སྒོམ་རྒྱུ་མེད་པ། དེའི་ཁྱད་པར་དང་། སྤྱིར་བཏང་ནས་བྱ་བ་ལ་བཟོད་པ་སྒོམ་ཚུལ། བྱེད་པ་པོ་ལ་བཟོད་པ་སྒོམ་ཚུལ། དེ་ཚོ་ནང་གསེས་ཀྱི་དབྱེ་ཞིབ་བྱེད་དགོས་རྣམ་པ་སྣ་ཚོགས་ཅིག་ཡོད་རེད། ད་དེ་ཕལ་ཆེར་དང་འདི་ནས་ས་བཅད་ཁ་ཤས་མར་ཕྱིན་པ་ཡིན་ན། འོ་དེ་བ་ཅིག་ལ་ཡ་དེ་བགྲོ་གླེང་བྱེད་ཡ་གོ་ཡོང་གི་རེད་བསམ་འདུག་དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། གནོད་པ་དེ་འདྲ་ཡོད་པ་ཡིན་ན། དེ་སྣང་མེད་དུ་བཏང་ནས་ཁྱད་གསོད་བྱེད། སྡུག་བསྔལ་གྱིས་རང་ཉིད་ལ་ཚུགས་མི་ཐུབ་པ་བཟོད་པ་བྱེད་དགོས་པ་དེ་ཡིན། མཁས་པས་སྡུག་བསྔལ་བྱུང་བ་ནི། སེམས་ཀྱི་རབ་དང་སྙོམས་པའི་རྒྱ། ཐེག་པ་ཆེན་པོའི་ལམ་གོང་མའི་གི་མཁས་པ་དེ་ཚོས་ཚོར་བ་སྡུག་བསྔལ་བྱུང་བ་ཡང་བཟོད་ནས་རང་གི་སེམས་ཀྱི་རབ་ཏུ་དང་བ། སེམས་སྙོམས་པ་མེད་པའི་དྭངས་མ་དེ་འཁྲུལ་བའི་ཉོན་མོངས་པས་སྙོམས་པར་མི་བྱ་བར་བཞག་དགོས་རེད། སེམས་ཀྱི་རབ་དང་སྙོམས་མི་བྱ། སེམས་དེ་འཁྲུལ་བས་མ་སྙོམས་པར་བཞག་དགོས་པ་གལ་ཆེན་པོ་རེད་གསུངས་ནས། ད་བཞི་པ་དེ་རེད། ཉོན་མོངས་སྤོང་བ་ལ་འབད་པའི་ཕན་ཡོན། ཉོན་མོངས་རྣམས་དང་གཡུལ་འགྱེད་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་གཅེས་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ། ཁྲོ་བ་ལ་སོགས་པའི་ཉོན་མོངས་པ་དང་ཁ་གཏད་བཅག་ནས། གཡུལ་འགྱེད་པ་དེའི་ཚེ་ན། སྡུག་བསྔལ་གྱི་གནོད་པ་མང་པོ་ཡོང་གི་རེད། སྡུག་བསྔལ་གྱི་གནོད་པ་མང་པོ་ཡོང་གི་རེད་དེ། གཡུལ་འགྱེད་ཚེ་ན་གནོད་པ་མང་། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། རང་གི་སྤང་བྱར་གྱུར་པའི་ཉོན་མོངས་རྣམས་དང་གཡུལ་འགྱེད་པ་ལྟ་བུའི་འཐབ་པའི་ཚེ་ན། འཐབ་པ་ལ་ཡང་འཐབ་པའི་གནས་སྐབས་སུ་རང་ལ་གནོད་པ་ཡོང་ཡག་གི་གོ་སྐབས་མང་པོ་ཡོད་རེད། ཉེན་ཁ་མང་པོ་ཡོད་རེད། ཡིན་ན་ཡང་སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་འདྲའི་གི་སྡུག་བསྔལ་ཐམས་ཅད་ཁྱད་དུ་བསད་ནས། ཞེ་སྡང་ཁོང་ཁྲོ་ལ་སོགས་པའི་ཉོན་མོངས་པའི་དགྲ་བཅོམ་པ་བྱེད་ཐུབ་མཁན་དེ་རྒྱལ་གཅེས་དཔའ་བོ་དེ། ད་དེ་བྱས་དེ་གཞན་ལས་རྒྱལ་བའི་དཔའ་བོའི་གྲངས་འགྲོ་གི་རེད། ད་དེ་མ་ཡིན་པའི་རང་གི་ཁ་གཏད་ཀྱི་མི་གཞན་པ་བསད་ཐུབ་མཁན་རབ་ཅིག་ཆ་བཞག་པ་ཡིན་ན། ལྷག་མ་རོ་ལ་གསོད་པའོ། སོ་སོའི་ཁ་གཏད་མི་རབ་ཅིག་བསད་ཐུབ་པ་ཡིན་ན་དེ་དཔའ་བོ་གང་མ་རེད། རང་གི་ཁ་གཏད་ཀྱི་གནོད་པ་བྱེད་མཁན་གྱི་མི་དེ་ལ་གནོད་པ་མ་བྱས་པ་བྱས་ནས་བཟོད་པ་བྱེད་ཐུབ་པ་ཡིན་ན། ཉོན་མོངས་རྣམས་དང་གཡུལ་འགྱེད་པའི་སྐབས་ལ། གནོད་པ་མང་ཡིན་ན་ཡང་། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཁོང་ཁྲོ་ལངས་མཁན་གྱི་གང་ཟག་དེ་ལ་གནོད་པ་མ་བྱས་པ་བྱས་ནས། ཁོང་ཁྲོ་ལངས་མཁན་དེ་གིས་བསྐྲུན་པའི་སྡུག་བསྔལ་ལ་དང་དུ་ལེན་ནས་བཟོད་པ་བྱེད་ཐུབ་པ་ཡིན་ན། དེ་རྒྱལ་བ་རེད། དེ་དཔའ་བོ་རེད། ད་དེ་མིན་པ་བྱས་སོ་སོར་གནོད་པ་བྱེད་མཁན་གྱི་ཁ་གཏད་དེ་བསད་པ་ཡིན་ན། ལྷག་མ་རོ་ལ་གསོད་པའོ། གང་ཞེ་ན་དེ་མ་བསད་པ་ཡིན་ན་ཤི་འགྲོ་ཡ་ཅིག་རེད་པ། དེ་བསད་ནས་ཧ་ལས་ཡ་གང་མེད་པ་རེད། མ་བསད་ན་མི་ཤི་ནས་བསྡད་མཁན་ཞིག་ཡིན་པ་ཡིན་ན། ཁོ་གནས་ཚུལ་ཐ་དད་རེད་པ། དེ་མིན་པ་ཡིན་ཙང་། ཤི་བའི་རོ་ལ་གསོད་པ་ད་ཤི་ཚར་མཁན་ཞིག་བསད་པ་ནང་བཞིན་རེད། དེ་ལ་ཡང་དེ་གས་ཕན་ཐོགས་ཡོད་མ་རེད། འདུག་སེ་ད་དེ་བདུན་འདུག་པ། དེ་འདུག་སེ། ད་དེའི་ས་བཅད་ལྔ་པ། སྡུག་བསྔལ་སྒོམ་པའི་ཕན་ཡོན་རྒྱས་པར་བཤད་པ་དེ་རེད། འོ་འདུག་སེ་ནས། ལྷག་མ་རོ་ལ་གསོད་པའོ། འཇིག་རྟེན་ན་གཡུལ་གྱི་ས་ལ་ཡང་རང་ཁ་གཏད་བསད་ཐུབ་མཁན་དེ་དཔའ་བོ་རུ་བརྩི་གི་ཡོད་རེད་དེ། དེ་དཔའ་བོ་གང་མ་རེད་གསུངས་པ་རེད། ཞེ་སྡང་ལ་སོགས་པའི་དགྲ་འཇོམས་ནུས་པ་དེ་དངོས་གནས་དཔའ་བོ་རེད་མ་གཏོགས་པའི། གང་ཟག་གི་ངོ་བོར་གྱུར་པའི་རང་གི་ཁ་གཏད་བསད་ཡ་དེ་བྱས་ཏེ། རོ་ལ་གསོད་པ་དང་བཅས་པ་རེད། གང་ཞེ་ན། བསད་ཀྱང་རུང་མ་བསད་ཀྱང་རུང་ཐ་མ་ཤི་འགྲོ་ཡ་ཅིག་རེད་ཟེར་གསུངས་པ་རེད། ད་ས་བཅད་ལྔ་པ། སྡུག་བསྔལ་བསྒོམས་པའི་ཕན་ཡོན་རྒྱས་པར་གསུངས་པ་དེ་རེད། ད་སྡུག་བསྔལ་བསྒོམས་པའི་ཕན་ཡོན་རྒྱས་པར་གསུངས་པ་དེ། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཟེར་བྱས་ནས། དོན་དག་ཚན་པ་གསུམ་གསུངས་པ་རེད། ག་རེ་ཟེར་ན། སྡུག་བསྔལ་བྱུང་བའམ་སྡུག་བསྔལ་ལ་བཟོད་པའམ་སྡུག་བསྔལ་བསྒོམས་པའི། ད་སྐབས་འདིའི་སྡུག་བསྔལ་བསྒོམས་པ་གསུངས་ཡ་དེ་གསུངས་ཡོད་རེད། ཡོན་ཏན་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་ལ་བརྟེན་ནས་ཡིད་སྐྱོ་བར་གྱུར་པ་ཡིན་ཙང་། ང་རྒྱལ་དང་དྲེགས་པ་སེལ་འགྲོ་གི་རེད། ངའོ་སྙམ་པའི་ང་རྒྱལ་དང་དེ་ནས་རང་གི་ཡོན་ཏན་སོགས་ལ་དམིགས་པའི་དྲེགས་པ་དེ་བྱས་ཏེ། སྡུག་བསྔལ་ལ་བརྟེན་ནས་སེལ་འགྲོ་གི་རེད། འཁོར་བ་ལ་སྙིང་རྗེ་སྐྱེ། རང་ཉིད་སྡུག་བསྔལ་གྱིས་མནར་བ་མཐོང་བའི་ཚེ་ན། རང་སྡུག་བསྔལ་གྱིས་མནར་བ་ནང་བཞིན། འཁོར་བ་མ་སྤངས་པའི་སྐྱེ་བོ་གཞན་པ་ཚོ་ཡང་། ལས་དང་ཉོན་མོངས་པའི་གཞན་དབང་གྱུར་པ་ཡིན་ཙང་། ང་རང་ལ་སྡུག་བསྔལ་འབྱུང་བ་ནང་བཞིན་གཞན་པ་ལ་སྡུག་བསྔལ་ཡོང་སྲིད་པ་ཅིག་རེད། སྙིང་རྗེ་སྐྱེ་བའི་ཐབས་ལ་ཡ། སྔོན་འགྲོ་ལྟ་བུ་ལ་ཡ། ངེས་འབྱུང་དགོས་ཡག་གི་ཚུལ་གྱིས་གསུང་དགོས་རེད་བ། དེ་ག་རེ་རེད་ཟེར་ན། ངེས་འབྱུང་གིས་རང་ཉིད་སྡུག་བསྔལ་གྱིས་མནར་བ་ལས་ཡིད་འབྱུང་དགོས་ཡོད་རེད། སྙིང་རྗེ་ཡིས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་བྱེད་ཀྱི་ཡོད་རེད། ངེས་འབྱུང་བསམ་པ་རྣམ་པར་དག་པ་ཅིག་མེད་པ་ཡིན་ན། རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་བསམ་དུས་སྐབས་ལ། བ་སྤུ་གཡོ་འགུལ་ཙམ་ཡང་མི་བྱེད་མཁན་གཅིག་གིས། གཞན་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་མཐོང་བའི་སྐབས་ལ་ཡ། སྙིང་རྗེ་ཆེན་པོ་སྐྱེ་ཡ་དེ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འཁོར་བ་ལ་སྙིང་རྗེ་སྐྱེ་ཡ་དེ། རང་གི་སྡུག་བསྔལ་རྒྱུ་མཚན་དུ་བྱས་ནས། གཞན་འཁོར་བའི་སྡུག་བསྔལ་མཐོང་ཐུབ་པ་དང་དེ་ལ་བརྟེན་ནས་སྙིང་རྗེ་སྐྱེ་བ་ཐག་རེད། སྡིག་ལ་འཛེམ་ཞིང་དགེ་ལ་དགའ། སྡུག་བསྔལ་གྱི་རྒྱུ་སྡིག་པ་ཡིན་པ་དང་། བདེ་བའི་རྒྱུ་དགེ་བ་ཡིན་པ་ཡིན་ཙང་། སྡུག་བསྔལ་མི་འདོད་ལ་བདེ་བ་འདོད་པ་ཡིན་ན། སྡུག་བསྔལ་མཐོང་བ་ལ་བརྟེན་ནས་རང་ཤུགས་ཀྱིས་སྡིག་པ་ལ་འཛེམ་ཡག་དང་། དགེ་བ་ལ་འཇུག་ཡག་ཡོང་གི་རེད། ཅེས་དེ་སྡུག་བསྔལ་སྒོམ་པའི་ཕན་ཡོན་རེད། ཨ་འདུག་སེ་རེད། ད་དེ་ཡན་ཆད་ཀྱིས་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་གསུངས་ཟིན་པ་བྱས། ད་དང་པོ་ད་གི་ལྟག་མ་ས་བཅད་རྒྱས་པ་དེ་བྱེད་དུས་སྐབས་ལ་ཡ། བཟོད་པ་གསུམ་པོ་རེ་རེ་བྱས་ནས་ཡོད་པ། དེ་ཡོང་ས་དེ། སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་དང་། ཉེ་བར་སུ་སྒྲུབ་པ་ལ་བཟོད་པར་བྱ་བ་བྱས་ནས་གཉིས་བྱས། ད་སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་དེ་ལ་ཡང་། སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་དེ་ལ་ཡང་གསུམ་བྱས་ནས། སྡུག་བསྔལ་དང་དུ་ལེན་པའི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་ཚུལ་བྱས། ད་དེ་ཡན་ཆད་ཀྱིས་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་གསུངས་པ་བྱས། ད་གཉིས་པ། ཆོས་ལ་ངེས་པར་སེམས་པའི་བཟོད་པ་སྒོམ་པ་ལ་ཡང་། ནང་གསེས་ས་བཅད་གཉིས་བྱས་ནས་རྒྱས་པར་བཤད་པ་དོན་བསྡུ་བ་བྱས། ད་དང་པོ་རྒྱས་པར་བཤད་པ་དེ་ལ། གསུམ། ཁྲོ་བ་དང་ཁྲོ་བ་ཅན་སོགས་རྒྱུ་ལ་རག་ལས་པའི་རང་དབང་ཅན་མ་ཡིན་པ་དང་། རང་དབང་ཅན་གྱི་རྒྱུ་ཡོད་པ་དགག་པ་དང་། ཁྲོ་བ་ལྡོག་པའི་དགོས་པ། ད་ཁྲོ་བ་དང་ཁྲོ་བ་ཅན་སོགས་རྒྱུ་ལ་རག་ལས་པ་ལས་རང་དབང་ཅན་མ་ཡིན་པ་ཟེར་དུས། ཁྲོ་བ་ཟེར་དུས་སྐབས་ལ་ཁོང་ཁྲོ་ཁོ་རང་བྱས། ཁྲོ་བ་ཅན་ཟེར་དུས་སྐབས་ལ་ཁོང་ཁྲོ་ཟ་མཁན་གང་ཟག་བྱས། ད་དེ་དང་འབྲེལ་བ་ཡོད་པ་གཞན་པ་ཚོའི་སོགས་ཁོངས་ནང་འདུས། དེ་ཚོ་ཚང་མ་ལོ། དྲུག་པ་ཡང་རྒྱུ་ལ་རག་ལས་ཀྱི་རེད། དྲུག་པ་རྐྱེན་ཡང་རྒྱུ་ལ་རག་ལས་ཀྱི་རེད། གཉིས་ཆ་ལ་རང་དབང་མ་རེད། རང་དབང་དུ་རང་ངོས་ནས་ཡོད་པ་ཅིག་མ་རེད། རྒྱུ་ལ་རག་ལས་པ་ཙམ་དུ་མ་ཟད་པའི་དོན་ཚན་གཉིས་པ་དེ་ལ་རང་དབང་ཅན་རྒྱུ་ཡོད་པ་བཀག་པ། ཕྱི་རོལ་པས་འདོད་པ་ནང་བཞིན་རང་དབང་ཅན་རྒྱུ་ཡོད་པ་བཀག་པ། དེ་གཉིས་པ་དེ་བྱས། གསུམ་པ་དེ་དྲུག་པ་ལྡོག་པའི་དགོས་པ་དེ་བྱས། འོ་དེ་གསུམ་དེ་ཡིན་པ་རེད། རྒྱས་པར་བཤད་པ་ལ་ཡ། ད་དང་པོ། འཁྲུལ་བ་དང་འཁྲུལ་བ་ཅན་སོགས་ལ། འཁྲུལ་བ་ཅན་སོགས་རྒྱུ་ལ་རག་ལས་པའི་རང་དབང་ཅན་མ་ཡིན་པ། དེ་ལ་ཡང་ས་བཅད་གཉིས་བྱས། འཁྲུལ་བ་དང་འཁྲུལ་བ་ཅན་གྱི་གང་ཟག་རང་དབང་ཅན་མ་ཡིན་པ་དང་། དེ་དག་གི་རྒྱུ་ཅན་རང་དབང་ཅན་མ་ཡིན་པ། གང་ཟག་རང་དབང་ཅན་མ་ཡིན་པ་ཙམ་དུ་མ་ཟད་པའི། དེ་ཚོའི་རྒྱུ་དང་རྐྱེན་ཡང་རང་དབང་ཅན་མ་ཡིན་པ། གང་ག་ལ་ལྟོས་ས་ལྟོས་གྲུབ་སྒོ་ནས་བཞག་དགོས་ཡ། དང་པོ། འཁྲུལ་བ་དང་འཁྲུལ་བ་ཅན་གྱི་གང་ཟག་རང་དབང་ཅན་མ་ཡིན་པའི་དེ་ནང་གསེས་ས་བཅད་གསུམ། ཉོན་མོངས་ཅན་གྱི་སྐྱེ་བོ་ལ་འཁྲུལ་བར་མི་རིགས་པའི་རྒྱུ་མཚན། འཁྲུལ་བ་འདོད་བཞིན་དུ་སྐྱེས་པ་མ་ཡིན་པར། སྐྱེས་པ་མ་ཡིན་པ། ཉེས་པ་མཐའ་དག་རྐྱེན་ལས་བྱུང་བའི་རང་དབང་མེད་པ། འདི་གསུམ་རེད། ཉོན་མོངས་ཅན་གྱི་སྐྱེ་བོ་ལ་འཁྲུལ་བར་མི་རིགས་པའི་རྒྱུ་མཚན་དེ་དང་པོ་བྱས། འཁྲུལ་བ་འདོད་བཞིན་དུ་སྐྱེས་པ་མ་ཡིན་པ་གཉིས་པ་དེ་བྱས། འཁྲུལ་བ་དེ་ངས་འཁྲུལ་དགོས་བསམ་ནས་འདོད་བཞིན་དུ་སྐྱེས་པ་མ་ཡིན་པ། འཁྲུལ་བ་དང་དེ་ལས་གཞན་པའི་ཉོན་མོངས་པའི་ཉེས་པ་དེ་ཚོ་ཡང་རྐྱེན་ལས་བྱུང་བ་མ་གཏོགས་རང་དབང་མེད་པ་བྱས། ད་དང་པོ། ཉོན་མོངས་ཅན་སྐྱེ་བོ་ལ་འཁྲུལ་བ་མི་རིགས་པའི་རྒྱུ་མཚན་དེ། ད་དེ་ནང་གི་ས་བཅད་དང་པོ་དེ། དེ་ཡིན་མི་འདྲ། འཁྲུལ་བ་དང་འཁྲུལ་བ་ཅན་གང་ཟག་རང་དབང་ཅན་མ་ཡིན་པ་ལ་ནང་གསེས་གསུམ་དུ་ཕྱེ་བས། ཉོན་མོངས་ཅན་གྱི་སྐྱེ་བོ་ལ་འཁྲུལ་བར་མི་རིགས་པའི་རྒྱུ་མཚན། འཁྲུལ་བ་འདོད་བཞིན་དུ་སྐྱེས་པ་མ་ཡིན་པས་སྐྱེས་པ་མ་ཡིན་པ། ཉེས་པ་མཐའ་དག་རྐྱེན་ལས་བྱུང་བ་ཡིན་པས་རང་དབང་ཅན་མེད་པ་དེ་ནང་གི་ད་དང་པོ་དེ་ལ་ཡང་། ཉོན་མོངས་ཅན་གྱི་སྐྱེ་བོ་ལ་འཁྲུལ་བར་མི་རིགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཁྲིག་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཅི་ལ་མི་འཁྲུལ་བར། སེམས་ཡོད་རྣམས་ལ་ཅི་སྟེ་འཁྲུལ། སྡུག་བསྔལ་བྱུང་བ་ལ་བརྟེན་ནས་ཁོང་ཁྲོ་སྐྱེ་རིགས་པ་དེ་དངོས་གནས་ཡིན་ན། དེ་ནས་འཁྲིག་པ་ལ་སོགས་སྡུག་བསྔལ་གྱི་འབྱུང་གནས་ཅི་ལ་མི་འཁྲུལ་བར། སེམས་ཡོད་རྣམས་ལ་ཅི་སྟེ་འཁྲུལ། རང་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་རབ་དེ། རང་ཉིད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རེད་བ། རང་ཉིད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ། མཁྲིས་པ་དང་བད་ཀན་དང་རླུང་ལ་སོགས་པའི་ནད་ཐམས་ཅད་ཀྱི་འབྱུང་ཁུངས་ཆགས་བསྡད་ཡོད་རེད། ཟག་བཅས་ལུས་ནི་མེད་པ་ཡིན་ན། ནད་ཀྱི་སྡུག་བསྔལ་འབྱུང་བའི་སྡུག་བསྔལ་མྱོང་བའི་གཞི་ཁོ་རང་ཡོད་མ་རེད། བྱས་ཙང་ནད་ཀྱི་སྡུག་བསྔལ་འབྱུང་བའི་གཞི་དེ་ཉེར་ལེན་གྱི་ཕུང་པོ་དེ་རེད། དེ་འདྲ་ཡིན་ཙང་ནད་ཀྱི་སྡུག་བསྔལ་འཁྲུལ་བའི་སྐབས་ལ་ཡང་། ནད་ཀྱི་སྡུག་བསྔལ་བཟོ་མཁན་དང་། ནད་ཀྱི་སྡུག་བསྔལ་ཉམས་སུ་མྱོང་མཁན་གྱི་ཕུང་པོ་དེ་ལ་ཡང་མི་འཁྲུལ་བ་བྱས་ནས། གཞན་པ་གཅིག་ལ་སེམས་ཡོད་རྣམས་ལ་ཟེར་དུས་སྐབས་སྲོག་ཆགས་གཞན་པ་སེམས་ཅན་གཞན་པ་ལ་ཡང་ག་རེ་བྱས་ནས་འཁྲུལ་བ་རེད། ཉེས་རྡུང་རབ་ཅིག་བཏང་རྨ་རབ་ཅིག་བཟོས། རང་གི་ལུས་ལ་ན་ཚ་རབ་ཅིག་བཟོས་བྱས་དེའི་སྡུག་བསྔལ་ལ་བརྟེན་ནས་འཁྲུལ་བ་ཡིན་ན། རང་གི་ལུས་ལ་འཁྲུལ་དགོས་ཡ་ཞིག་རེད། གང་ཞེ་ན་རང་གི་ལུས་དེ་རྨ་བཟོ་ཆོག་ཆོག་ཁྲག་ཐོན་ཆོག་ཆོག་ན་ཚ་བཏང་ཆོག་ཆོག་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་དེ་ལས་མ་འཁྲུལ་བ་བྱས་ནས་གཞན་པ་གཅིག་ལ་སེམས་ཡོད་མཁན་གཅིག་ལ་ག་རེ་བྱས་ནས་འཁྲུལ་དགོས་པ་རེད། འོ་འདུག་སེ་རེད། ཕ་རོལ་པོས་བདག་ལ་གནོད་པ་བྱས་པས་འཁྲུལ་མི་རིགས་པ། རང་ལ་སྡུག་བསྔལ་སྤྲད་མཁན་དེ་ལ་འཁྲུལ་མི་རིགས་པའི་རྒྱུ་མཚན་དེ་བྱས། གང་ཡིན་ཟེར་ན། སྡུག་བསྔལ་གྱི་རྒྱུ་དེ་ ཟག་བཅས་ཀྱི་ཕུང་པོ་དེ་ཡིན་པ་དེ་ལ་འཁྲུལ་དགོས་པའི་རྒྱུ། ད་དེ་ཙམ་དུ་མ་ཟད་པ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མེ་འདོད་བཞིན་དུ་ཡང་། ནད་འདི་འབྱུང་བར་འགྱུར་བ་ལྟར། དེ་བཞིན་མེ་འདོད་བཞིན་དུ་ཡང་། ནད་ཀྱིས་ཉོན་མོངས་འབྱུང་བར་འགྱུར། ཉོན་མོངས་ཅན་གྱི་གང་ཟག་དེ་དག་གིས། ཉོན་མོངས་པའི་རྐྱེན་གྱིས་བསྐུལ་བ་ཡིན་ཙང་། གང་ཟག་དེ་ལ་རང་དབང་ཡོད་མ་རེད། དཔེར་ན། མེ་འདོད་བཞིན་དུ་ཡང་། རྐྱེན་ཚང་ནས་ན་ཚ་ལ་འདོད་པ་བྱས་ནས་ད་ང་ན་གི་ཡིན་ཟེར་ནས་འདོད་པ་ཞིག་ན་མཁན་ཡོད་མ་རེད་བ། བདུན་ཕྲག་རྗེས་མ་ན་གི་ཡིན། ལོ་རྗེས་མ་ན་གི་ཡིན་ཟེར་རབ་ཏུ་སོ་མ་འཆར་གཞི་བསྒྲིགས་ནས་ན་མཁན་གང་ཡོད་མ་རེད་བ། མེ་འདོད་བཞིན་དུ་ཡང་ནད་དེ་འབྱུང་བར་འགྱུར་བ་ལྟར། ལུས་ལ་གང་ཟག་དེའི་མེ་འདོད་བཞིན་དུ་གློ་བུར་གློ་བུར་ལ་ནད་འབྱུང་བ་ནང་བཞིན། ཉོན་མོངས་ཅན་གྱི་གང་ཟག་དེ་ཚོ་ཡང་། ཉོན་མོངས་སྐྱེ་བའི་རྒྱུ་དང་རྐྱེན་གྱིས་བསྐུལ་ཡོང་བ་རེད། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དེ་བཞིན་མེ་འདོད་བཞིན་དུ་ཡང་ནད་ཀྱིས་ཉོན་མོངས་འབྱུང་བར་འགྱུར། ན་ཚ་ཡོང་བའི་སྐབས་ལ་མེ་འདོད་བཞིན་དུ་ན་ཚ་ཡོང་བ་ནང་བཞིན། ཉོན་མོངས་སྐྱེ་བའི་སྐབས་ལ་ཡང་མེ་འདོད་བཞིན་དུ་ཉོན་མོངས་སྐྱེ་བ། ཁོང་ཁྲོ་སྐྱེ་བའི་འདོད་པ་མེད་ན་ཡང་ཁོང་ཁྲོ་རང་བཞིན་གྱིས་སྐྱེ་ཡོང་དུས་བཀག་ཐུབ་ཀྱི་ཡོད་མ་རེད་པ། རེད། དེ་འདྲ་ཡིན་ཙང་། གལ་སྲིད་འཁྲུལ་ན། ཉོན་མོངས་ལ་འཁྲུལ་དགོས་ཀྱི་རེད་མ་གཏོགས། ཉོན་མོངས་ཅན་གྱི་གང་ཟག་ལ་འཁྲུལ་ན་ཕན་ཐོགས་གང་ཡང་མི་འདུག་བ། ད་རང་ཡིན་ན་ཁ་སང་ཡིན་ཕྱིར་བཞི་བརྒྱ་པའི་ཀློང་ཆེན་སོང་། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི་ཉོན་མོངས་དང་འདྲེས་གང་ཟག་མིན་གསུངས་དེ་རེད། ད་གཉིས་པ། ད་ལྟ་དེ་ཉོན་མོངས་ཅན་སྐྱེ་བོ་ལ་འཁྲུལ་བ་མི་རིགས་རྒྱུ་མཚན་བཤད། ད་གཉིས་པ་འཁྲུལ་བ་འདོད་བཞིན་དུ་སྐྱེ་བ་མ་ཡིན་པས། འཁྲུལ་བ་འདོད་བཞིན་དུ་སྐྱེ་བ་མ་ཡིན་པ་དེ་གར་བསྟན་པར་བྱེད་ན། ཕ་རོལ་པོའི་གནོད་པ་བྱ་བ་བསམ་ནས་ཉོན་མོངས་དང་། ཕ་རོལ་པོའི་གནོད་པ་བྱ་བར་བསམ་པས་ཉོན་མོངས་དང་མི་མཚུངས། ཉོན་མོངས་རང་བཞིན་གྱིས་སྐྱེ་ཡོང་བ་རེད་དེ། མི་འདི་འདྲའི་ཆེད་ལ་ཡང་གནོད་པ་འདི་འདྲ་བྱེད་ཀྱི་ཡིན་བསམ་པའི་གནོད་འདོད་ཀྱི་བསམ་པ་དེ་དེ་དང་འདྲ་གི་མ་རེད། ག་རེ་རེད་ཟེར་ན། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་ཇི་ལྟར་ཁྲོ། སྐྱིད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། ཁྲོ་བའི་རྒྱུ་བསྡུས་ནས་ཁྲོ་བ་སྐྱེ་གི་ཡིན་བསམ་པའི་བསམ་བློ་མེད་པ་ཡིན་ན་ཡང་། རང་བཞིན་གྱི་རྒྱུ་རྐྱེན་ཚང་བའི་སྒང་ལ་མི་དེ་ཚོ་རང་དགར་ཁོང་ཁྲོ་སྐྱེ་ཡོང་གི་རེད། ཉོན་མོངས་སྐྱེ་བར་བྱ་ཞེས་མ་བསམ་པ་ཡིན་ན་ཡང་། ཁྲོ་བ་སྐྱེ་བ་ནང་བཞིན་ཉོན་མོངས་དེ་རང་བཞིན་གྱིས་སྐྱེ་ཡོང་གི་རེད། དེ་ཡིན་ཙང་རང་ལ་རང་དབང་གང་ཡང་ཡོད་མ་རེད། དེ་ཡི་ཕྱེད་སྔ་མ་ཟེར་དུས་སྐབས་ལ། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་ཇི་ལྟར་ཁྲོ། སྐྱིད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་རྣམས་སྐྱེ་བར་འགྱུར་ཞེས་པའི་ཚིག་དེ་གཉིས་ཀྱིས། དང་པོ་དེ་གང་ཟག་དང་། ཕྱེད་ཕྱི་མ་དེ་ཉོན་མོངས་ཀྱི་རྐྱེན་ལ། གང་ཟག་ཁྲོ་བའི་རྐྱེན་དང་ཉོན་མོངས་སྐྱེ་བའི་རྐྱེན་ཨ་དུ་ཟིན་པ་རེད། ད་ཉེས་པ་ག་འདྲ་བྱས་ན་ཡང་གསུམ་པ། ཉེས་པ་ག་འདྲ་བྱས་ན་ཡང་རྐྱེན་ལས་བྱུང་བ་མ་གཏོགས། འདོད་པ་དང་རང་དབང་གིས་བྱུང་བ་མེད་པ་དེ། དེ་འོག་ཏུ་བསྟན་པ་རེད། ས་བཅད་གསུམ་པ་དེ། ཉེས་པ་མཐའ་དག་རྐྱེན་ལས་བྱུང་བ། བྱུང་བའི་རང་དབང་མེད་པ་དེ་ག་རེ་རེད་ཟེར་ན། ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་དག་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ། ཉོན་མོངས་པའི་ཉེས་པ་ཇི་སྙེད་ཡོད་པ་ཐམས་ཅད་དེ། དེ་ཀུན་ནས་བསླང་བྱེད་ཀྱི་སྡིག་པ་དང་། དེའི་རྐྱེན་གྱི་སྟོབས་ལས་བྱུང་བའི། བྱུང་བ་ཡིན་ཙང་། ཉོན་མོངས་པའི་ཉེས་པ་ཇི་སྙེད་ཞུས་པ་ཐམས་ཅད་ག་རེ་ག་འདྲས་བྱུང་བ་རེད་ཟེར་ན། དེ་ཀུན་ནས་སློང་བྱེད་ཀྱི་སྔོན་བསགས་ཀྱི་སྡིག་པ་སྣ་ཚོགས་ཡོད་པ་དང་། སྡིག་པ་དེ་ཚོ་ཡང་སྐབས་དེ་དང་དེ་ཡི་རང་རང་གི་ཐུན་མོང་མ་ཡིན་པའི་རྐྱེན་ལས་བྱུང་བ་ཡིན་ཙང་། རང་ལ་རང་དབང་ཡོད་པས་སྡིག་པ་བྱེད་པ་མ་རེད། དཔེར་ན་ཆ་བཞག་ན། ཆུ་ཐོག་ཏུ་འདུར་བ་ལ་འཁྲུ་བ་མི་རིགས་པ་ལྟར། ཉོན་མོངས་དང་འཁྲུ་བ་ལ་ཡང་རྒྱུ་མཚན་དེ་ལྟར་བསམ་ནས། རང་དབང་མེད་པར་སྐྱེས་པ་ལ་བསམ་ནས་འཁྲུ་བ་མི་འཐད་པ་དེ་འགྲུབ་དགོས་པ་རེད། ཆུ་ཐོག་ཏུ་འགྲོ་བ་ཆུའི་རང་བཞིན་རེད་པ། ད་གཤམ་དུ་བ་དེ་སླེབས་ཀྱི་རེད། མེ་ལ་ཡང་བསྲེགས་པ་ལ་སྐྱོན་ཡང་གང་ཡང་ཡོད་མ་རེད། མེའི་རང་བཞིན་བསྲེགས་པ་དེ་རེད་པ། ད་གཉིས་པ། དེ་དག་གི་རྒྱུ་ཅན་རང་དབང་ཅན་མ་ཡིན་པ་ཡང་བསྐྱར་ག་རེ་སྒྲུབ་པ་ཟེར་ན། རྐྱེན་རྣམས་ཚོགས་པ་བདག་ཀྱང་བསྐྱེད་པར་བྱ་ཞེས་སེམས་པ་མེད། དེས་བསྐྱེད་དེ་ཡང་བདག་བསྐྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། ཉོན་མོངས་དང་སྡུག་བསྔལ་སྐྱེད་པའི་རྐྱེན་བརྒྱད་དེ། རྐྱེན་དེ་ཚོས་རྣམ་རྟོག་གི་ནང་ལ་སེམས་ཀྱི་ནང་ལ། ཉོན་མོངས་འདི་སྐྱེ་གི་ཡིན། སྡུག་བསྔལ་འདི་སྐྱེ་གི་ཡིན་བསམ་པའི་འདོད་པ་དང་འདུན་པ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་། སེམས་མེད་པ་ཡིན་ན་ཡང་། དེས་བསྐྱེད་པའི་སྡུག་བསྔལ་དེ་ཡང་། འདི། རྐྱེན་འདི་གིས་བསྐྱེད་པ་ཡིན་བསམ་པའི་སེམས་པ་ཡོད་མ་རེད། བསྐྱར་དུ་ཞུས་ན། ཉོན་མོངས་པ་དང་སྡུག་བསྔལ་རྐྱེན་རྣམས་ཚོགས་པ་དེ་དག་ཀྱང་བསྐྱེད་པར་བྱ་ཞེས་སེམས་པ་མེད། དེས་བསྐྱེད་དེ་ཡང་བདག་བསྐྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། ཞེས་འདི་ག་རེ་རེད་ཟེར་ན། ཉོན་མོངས་དང་སྡུག་བསྔལ་སྐྱེ་བའི་རྐྱེན་ཚོགས་པ་དེ་ཚོས་རྐྱེན་དེ་ཚོས། རྐྱེན་དེ་ཚོ་གང་ཟག་མ་རེད་བ། ཡིན་ནའི་ད་དུ་གསུངས་རྐྱེན་དེ་ཚོའི་བསམ་བློའི་ནང་ལ། ངས་ཉོན་མོངས་འདི་སྐྱེ་གི་ཡིན། སྡུག་བསྔལ་འདི་སྐྱེ་གི་ཡིན་སྙམ་པའི་ཀུན་སློང་ཡོད་མ་རེད། དེས་བསྐྱེད་པའི་སྡུག་བསྔལ་དེ་གིས་ཡང་། ང་རྐྱེན་འདི་ཚོས་བསྐྱེད་སོང་སྙམ་པའི་ཀུན་སློང་ཡོད་མ་རེད། དེས་བསྐྱེད་དེ་ཡང་བདག་བསྐྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། བསྐྱེད་པར་བྱེད་མཁན་གྱི་རྐྱེན་ལ་ཡང་ཀུན་སློང་མེད་པ་ནང་བཞིན། དེས་བསྐྱེད་པའི་འབྲས་བུ་དེ་ལ་ཡང་ང་འདིས་བསྐྱེད་སོང་སྙམ་པའི་ཀུན་སློང་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ། དེ་འདྲ་བའི་རྒྱུད་ལྡན་གྱི་གང་ཟག་དེ་གིས་ཡང་། གཞན་ལ་གནོད་པར་བྱ་བའི་འདོད་པ་ཡོད་པ་ཙམ་རྒྱུ་མཚན་དུ་བྱས་ནས། གནོད་པར་བྱ་བ་བསམ་པ་ཡོད་པ་ཙམ་རྒྱུ་མཚན་དུ་བྱས་ནས་ཁྲོ་བ་སྐྱེས་པ་དེ་རིགས་ཀྱི་མ་རེད། འོ་འདུག་སེ་འགྲོ་གི་ཡོད་ས་རེད། ད་གཉིས་པ་རང་དབང་ཅན་གྱི་རྒྱུ་ཡོད་པ་དགག་པ་ལ་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། ད་འདི་ཕྱི་རོལ་པའི་འདོད་པ་དགག་པ་དེ་རེད། དངོས་གནས་བྱས་པ་ཡིན་ན། འདི་ཚོ་བལྟས་ཚེ་ཞིབ་ཚགས་པོ་འགྲོ་དགོས་ཡག་གི་གནས་སྟངས་དེ་འདྲ་ཡོད་རེད། ད་དུས་ཚོད་སྐྱེལ་ཡོད་མ་རེད། གཉིས་པ་རང་དབང་ཅན་གྱི་རྒྱུ་ཡོད་པ་དགག་པ་ལ་གསུམ་བྱས། གྲངས་ཅན་པའི་བདག་དང་གཙོ་བོ་རང་དབང་ཅན་དགག་པ། གྲངས་ཅན་པའི་འདོད་པའི་བདག་ཤེས་རིག་གི་སྐྱེས་བུ་དང་སྤྱི་གཙོ་བོ་ལ་སོགས་པ། རིགས་པ་ཅན་པའི་བདག་རང་དབང་ཅན་དགག་པ། འགྲོ་བ་ཀུན་སྤྲུལ་པ་ལྟ་བུར་ཤེས་པར་བྱས་ནས་སྤྲུལ་པར་མི་རིགས་པ་བསྟན་པ། ད་འགྲོ་བ་ཀུན་སྤྲུལ་པ་ལྟ་བུར་ཤེས་པར་བྱས་ནས་ཟེར་ཡ་དེ། ནང་པའི་མིང་རྐྱང་བཏགས་ཡོད་ཙམ་གྱི་འགྲོ་བ་བཞག་ཚུལ་དེའི་ཐོག་ནས་མཐོང་དགོས་པ་རེད། གྲངས་ཅན་པའི་བདག་དང་གཙོ་བོ་རང་དབང་ཅན་དགག་པ་དེ་ལས་གཉིས་བྱས། གཙོ་བོའི་རྣམ་འགྱུར་རང་དབང་ཅན་སྐྱེས་པ་དགག་པ་དང་། ཤེས་རིག་གི་སྐྱེས་བུ་ཡུལ་ལ་རང་དབང་དུ་ལོངས་སྤྱོད་པ་དགག་པ། གཙོ་བོ་གི་རྣམ་འགྱུར་གྱི་རང་དབང་ཅན་སྐྱེས་པ་ཡིན་པ་དགག་པ་དང་། ཤེས་རིག་གི་སྐྱེས་བུས་རང་གི་ཡུལ་ལ་ཡང་རང་དབང་དུ་ལོངས་སྤྱོད་པ་དགག་པ་བྱས། ད་དང་པོ་གཙོ་བོའི་རྣམ་འགྱུར་རང་དབང་ཅན་སྐྱེས་པ་དགག་པ་དེ། སྤྱིར་བཏང་ནང་པ་རང་གི་ གྲུབ་མཐའ་གོང་འོག་གི་ཁྱད་པར་ཡིན་པ་ཡིན་ན་ཡང་། ཐལ་འགྱུར་བས་རང་རྒྱུད་པ་བཀག་པའི་སྐབས་དང་། ཡང་མིན་ན་ཐལ་རང་ཐུན་མོང་གི་དབུ་མ་པ་དེ་ཚོས་སེམས་ཙམ་པ་འགོག་པའི་སྐབས་དང་། སེམས་ཙམ་པས་བདེན་པ་བདེན་གཉིས་ལ་སོགས་པ་འགོག་པའི་སྐབས་ལ་ཡང་། རེ་བ་ཞེ་དྲག་གི་ཕར་ཕྲ་ཞིང་ཕྲ་བར་སླེབས་འགྲོ་དུས་སྐབས་ལ། ཕྱོགས་སྔ་ཕྱི་གཉིས་ཀྱིས་ད་སྤྱིར་བཏང་ཆོས་ཅན་མཐུན་སྣང་མེད་ཟེར་ཡ་དེ་ཡོངས་གྲགས་སྐད་ཆ་རེད། ད་ཆོས་ཅན་མཐུན་སྣང་མེད་ཚུལ་དེ་གནས་ཚུལ་དེ་དཔེ་ཕྲ་པོ་ཞེ་པོ་ཅིག་རེད། བྱས་ཙང་དེའི་བར་དུ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། གྲུབ་མཐའ་གང་ཞིག་བཟུང་མཁན་གྱི་ཕྱོགས་སྔ་མ་དང་། གྲུབ་མཐའ་དེ་ལ་ཡང་རིགས་པའི་དགག་པ་རྒྱག་མཁན་གྱི་ཕྱོགས་ཕྱི་མ་གཉིས་པོ་དེ། སྔ་རྒོལ་དང་ཕྱི་རྒོལ་གཉིས་པོ་དེ་ཡིས། རྩོད་གཞི། ཕ་རོལ་པོའི་འདོད་པ་དེ་ཇི་མ་ཇི་བཞིན་གྱིས་བཀོད་ཀྱི་ཡོད་མ་རེད། བཀོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ལན་རྒྱག་མཁན་གྱི་བསམ་བློའི་ནང་ལ་ཡོད་པའི་རྣམ་རྟོག་གི་གཟུགས་བརྙན་དེ་དང་། ཐལ་བ་བཏང་མཁན་གྱི་གང་ཟག་གི་རྒྱུད་ལ་ཡོད་པའི་ལན་རྒྱག་མཁན་གྱིས་འདི་ལབ་ཀྱི་འདུག་བསམ་པའི་འདོད་པ་བཀོད་སྟངས་གཉིས་པོ་དེ་ཏོག་ཙམ་རིང་ཐུང་ཤོར་བསྡད་ཡོད་རེད། ཡིན་ནའི་ད་ལྟ་རྒྱ་གར་གྱི་ཕྱི་རོལ་པ་ཚོས་ཡོངས་གྲགས་བཤད་ཚུལ་རབ་བྱེད་ལ་ཡ། ནང་པའི་བསྟན་བཅོས་ཁག་གི་ནང་ལ་ཕྱི་རོལ་པའི་འདོད་པ་བཀོད་དུས་སྐབས་ལ་ཞེ་པོ་ཅིག་དྲང་པོ་རེད། དྲང་པོ་དྲང་བཞག་བྱས་ནས་གང་ཕྱི་རོལ་པའི་འདོད་པ་ཇི་བཞིན་སྒྲོ་མ་བཏགས་སྐུར་བ་མ་བཏབ་པ་བྱས་ནས་བཀོད་ཀྱི་འདུག་དེ་འདྲའི་ལབ་མཁན་ཡོད་རེད། ཡང་ཁ་ཤས་ཀྱིས་ཕྱོགས་སྔ་པས་ཏོག་ཙམ་བཟོ་བཅོས་བྱས་ནས་བཀོད་ཀྱི་འདུག་ཟེར་མཁན་ཡོད་རེད། ཕྱི་རོལ་པ་ཁོ་རང་ཚོ་ནང་ཕན་ཚུན་རྟོག་གེ་འདི་ང་ཚོ་བ་ཚེ་དེ་མ་ཚད་ནང་ཕན་ཚུན་དང་། ལྷག་པར་དུ་རིགས་བརྒྱའི་ཐར་པ་དང་གཅེར་བུ་པ། དེ་ཚོ་ནང་ཕན་ཚུན་རྩོད་པའི་སྐབས་ལ་ཡ། དཀའ་ལས་ཁག་ཤོས་ཤིག་དེ་རེད། རིགས་བརྒྱ་པས་གཅེར་བུ་པ་ལ་ཡ། ཁྱེད་རང་ངའི་འདོད་པ་ཤེས་ཀྱི་མི་འདུག་དགག་པ་བྱས་ཡ་ཕར་ན་ཚོད། གཅེར་བུ་པས་རིགས་བརྒྱ་པ་ལ་ཡ་ཁྱེད་རང་ངའི་འདོད་པ་ཤེས་ཀྱི་མི་འདུག་བྱས་ཙང་ཕྱོགས་སྔ་བཀོད་དུས་སྐབས་ལ། ཕྱོགས་སྔ་བཀོད་མཁན་དེ། ཕྱོགས་ཕྱི་མ་དེ་བཀོད་དགོས་རེད་བ། དེ་བཀོད་དུས་སྐབས་ལ་ཡ་ཕྱོགས་སྔ་གི་ཇི་མ་ཇི་བཞིན་དེ་བཀོད་མ་ཐུབ་པའི་དེ་གནས་སྟངས་དེ་ཡོང་བསྡད་ཡོད་རེད། བྱས་ཙང་ང་ཚོ་ནང་པའི་གཞུང་ལུགས་ནང་ལོགས་ལ་ཕྱི་རོལ་པ་འགོག་པའི་སྐབས་ལ་ཕྱི་རོལ་པའི་འདོད་པ་ཚོ་རགས་པ་རགས་པ་ཙམ་གྱིས་མ་གཏོགས་བཀོད་ཐུབ་མ་རེད་བ། དེ་ཡིན་དུས་ང་ཚོ་ཕྱི་རོལ་པའི་གཞུང་ལ་སྦྱངས་པ་མེད་མཁན་དེ་ཚོས་ཕྱི་རོལ་པ་འགོག་པའི་རིགས་པ་དེ་ཚོ་ཏག་ཏག་ཅིག་གནད་ལ་སྨིན་པར་འགྲོ་ཐུབ་ཡ་དེ་ཁག་པོ་ཡོང་གི་ཡོད་ས་རེད། ད་དེ་ཞར་བྱུང་གི་གནས་སྟངས་རབ་ཅིག་རེད། ད་འདི་དང་པོ་གཙོ་བོ་རྣམ་འགྱུར་རང་དབང་ཅན་པ་དགག་པ་དེ་རེད། ད་འདི་དགག་དགོས་ཡ་དེ་ག་རེ་རེད་ཟེར་ན། གང་ལྟར་གང་ལ་འཁྲུལ་བའི་ཡུལ་དེའི་སྐྲུན་པ་པོའི་གང་ཟག་དེས་རང་ལ་གནོད་པའམ་སྡུག་བསྔལ་སྐྱེ་བའི་རྒྱུ་དེ་གཞན་དབང་ཅན་མ་ཡིན་པ། ཁོ་རང་གི་འདོད་པ་ཡོད་པ་ནང་བཞིན་ད་གང་ལྟར་ད་ལྟ་ཕན་ཆད་ལ་ཡང་ནང་པའི་ག་རེ་སྒྲུབ་ཡག་གི་ཐབས་ཤེས་བྱེད་དགོས་རེད་ཟེར་ན། ཁྱེད་རང་ལ་གནོད་པ་བྱེད་མཁན་གྱི་གང་ཟག་དེའི་བསམ་བློ་ནང་ལོགས་ལ་ཡ། རང་དབང་ཅན་གྱི་གནོད་པ་བྱེད་འདོད་ཀྱི་བློ་ཅིག་ཡོད་མ་རེད། ཁོ་ཉོན་མོངས་པའི་གཞན་དབང་དུ་སོང་བ་ཡིན་ཙང་། ཉོན་མོངས་ཀྱི་དབང་གིས་ཁྱེད་རང་ལ་གནོད་པ་བྱས་པ་རེད་མ་གཏོགས། ཉོན་མོངས་པའི་གཞན་དབང་དུ་མ་སོང་བ་ཡིན་ན། གནོད་པ་དེ་བྱེད་ཀྱི་མ་རེད་ཟེར་འདུག་ཟེར་དགོས་རེད་པ། ད་ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས། ལྟོས་གྲུབ་ཀྱི་རྒྱུ་རྐྱེན་གཅིག་གཞན་ནས་བཙལ་ར་མ་གཏོགས། གནོད་པ་བྱེད་པ་པོའི་གང་ཟག་དེ་དང་རང་དབང་ཅན་གྱི་འབྲེལ་བ་ཡོད་པའི་གནོད་བྱེད་ཀྱི་རྒྱུ་གཅིག་མེད་པར་སྒྲུབ་དགོས་ཡ་དེ། སྐབས་འདིའི་བཟོད་པའི་གནས་སྟངས་གསལ་པོ་བྱས་བཤད་ཡ་ལ་ཡ། མེད་དུ་མི་རུང་བའི་ གནས་སྟངས་ཅིག་ཆགས་ཡོད་རེད། ད་དེ་ནང་ལ་གཅིག་བྱས་ན། གྲངས་ཅན་པ་དང་ཁོང་ཚོའི་འདོད་ཡག་གི་མཆོག་དམན་འདུལ་བ་དེ་དང་། ང་རང་ཚོ་བསམ་བློ་ནང་ཡོད་ཡག་གི་གནོད་བྱེད་ཀྱི་རྒྱུད་ལ་རང་དབང་བའི་གནོད་པ་བྱེད་པའི་འདུན་པ་སྐྱེ་ཡག་གི་རྒྱུ་ཅིག་ཡོད་མ་རེད་ཟེར་སྒྲུབ་ཡག་གཉིས་པོ་དེ། འགྲེལ་བ་ཡག་པོ་རྒྱབ་མ་ཤེས་ན་ཏག་ཏག་བསྡད་ཁག་པོ་ཡོད་རེད། གཙོ་བོ་ཤེས་བྱར་གང་འདོད་དང་། བདག་ཅེས་བཏགས་པ་གང་ཡིན་པ། དེ་ཉིད་བདག་ནི་འབྱུང་བྱ་ཞེས། ཆེད་དུ་བསམ་བཞིན་འབྱུང་བ་མེད། མ་སྐྱེས་པར་ནི་དེ་མེད་ན། དེ་སྐྱེ་བར་ཡང་འདོད་པ་གང་། གཙོ་བོ་ཤེས་བྱ་གང་འདོད་དང་ཟེར་ད་དེ། འདོད་མོས་སྙིང་སྟོབས་གསུམ་ཆ་མཉམ་པ་ལ་ཡ། འདོད་དང་མོས་པ་སྙིང་སྟོབས་གསུམ་ཟེར་ཡ་ད་ཁོང་ཚོའི་ཡོངས་གྲགས་ཀྱི་གྲངས་ཅན་པ་ཙམ་མ་ཡིན་པའི་གཞན་པ་ཚོ་གིས་བཤད་ཡ་ཅིག་རེད། ཆ་མཉམ་པར་ལྡན་པའི་མཚན་ཉིད་ལྔ་ལྡན་གྱི་ད་སྤྱི་གཙོ་བོ་ཞིག་འདོད་དགོས་རེད་བ། ད་གྲངས་ཅན་པའི་འདུལ་བ་རྣམ་འགྲེལ་ཆ་ཟེར་ནུས་ངེས་ཡིན་ན་ཕྱིན་གྱི་རེད། དེ་མིན་པ་ཡིན་ད་འདི་རྒྱས་བཤད་བྱས་པ་ཡིན་ནའི་ཞེ་དྲག་བཤད་ཐུབ་ཡ་སུ་མ་རེད་བསམ། དེའི་རྣམ་འགྱུར་གྱིས་བསྡུས་པའི་གནོད་པ་ལ་སོགས་པ་རང་དབང་དུ་བསྐྱེད་དོ་ཞེས་བྱ་བར་གང་འདོད་པ་དང་། ཤེས་རིག་གི་སྐྱེས་བུ་ལ་བདག་ཅེས་བཏགས་པ་བཏགས་ནས་ཡུལ་ལ་རང་དབང་དུ་ལོངས་སྤྱོད་པར་བཏགས་པ་གང་ཡིན་པ་དེ་ནི་མི་རིགས་པར་ཐལ། བདག་དང་གཙོ་བོའི་དེ་ཉིད་བདག་ཉིད་རང་དབང་དུ་ཡུལ་མྱོང་བ་དང་རྣམ་འགྱུར་སྐྱེད་པའི་ཆེད་དུ་འབྱུང་བར་བྱ་ཞེས་ཆེད་དུ་བསམ་བཞིན་འབྱུང་བ་མེད་ལ། བྱ་བ་བྱེད་ནུས་པའི། བྱ་བ་བྱེད་མི་ནུས་པའི་རི་བོང་རྭ་དང་མཚུངས་པའི་ཕྱིར་རོ། འབྲས་བུ་སྐྱེས་པ་དེའི་ཚེ། གཙོ་བོ་དེ་ལས་འབྲས་བུ་སྐྱེ་བར་འདོད་པ་གང་ཡིན་པ་དེ་མི་རིགས་པར་ཐལ། གཙོ་བོ་དེ་ཉིད་མ་སྐྱེས་པའི་ཕྱིར། ཁྱབ་པར་ཐལ། རང་ཉིད་མ་སྐྱེས་པ་འབྲས་བུ་སྐྱེས་པ་དེ་མེད་ན་མེད་པས་ཁྱབ་པའི་ཕྱིར། ད་དེ་སྟབས་བདེ་པོ་འདུག་ཨང་། ད་གང་ལྟར་འདི་ག་རེ་སྒྲུབ་དགོས་རེད་ཟེར་ན། འདོད་མོས་སྙིང་སྟོབས་ཀྱི་ཆ་མཉམ་པའི་མཚན་ཉིད་ལྔ་ལྡན་གྱི་གཙོ་བོས་གང་ཞིག་སྐྱེས་པ་ཡིན་ན་ཡང་། བློ་ཡི་དབྱེ་བ་སྔོན་དུ་སོང་བ་དེ་སྒྲུབ་ཐུབ་ཀྱི་མ་རེད། བདག་དང་གཙོ་བོ་གང་བཏགས་པ་དེ་གིས་རྣམ་འགྱུར་སྐྱེད་པའི་ཆེད་དུ་འབྱུང་བར་བྱ་ཞེས་ཆེད་དུ་བསམ་པ། ད་ལྟ་དེ་ཀུན་སློང་གི་རྣམ་འགྱུར་ཆེད་ལ་ཡ་གང་ག་རྩོད་པ་གི་གཞི་ཐུག་ས་དེ་ཐུག་པ་རེད་བ། གནོད་པ་བྱེད་མཁན་གང་ཟག་དེའི་རྒྱུད་ལ་གནོད་པ་བྱའོ་སྙམ་པའི་ཀུན་སློང་རང་དབང་ཅིག་ཡོད་རེད་ཡོད་མ་རེད། གཞན་གྱི་རྐྱེན་གྱིས་སྐྱེས་པ་མ་ཡིན་པ་རང་དབང་ཀུན་སློང་ཅིག་ཡོད་རེད་ཡོད་མ་རེད། དེ་ད་རྩོད་གཞི་རྩ་བ་དེ་ཆགས་ཡོད་རེད་བ། དེ་ཡིན་དུས་སྐབས་ལ་ཡ། བདག་དང་གཙོ་བོ་ག་རེ་ཡིན་པ་ཡིན་ནའི། དེ་ལ་ཡ་རང་དབང་ཅན་གྱི་མངོན་འདོད་ཀྱི་ཀུན་སློང་སྔོན་དུ་སོང་ནས་བྱ་བ་དེ་འདྲ་སྐྱེས་པ་དེ་སྒྲུབ་ཐུབ་མ་རེད། དེ་གསུངས་པ་རེད། གསུངས་ཡོད་ས་རེད། ད་གཉིས་པ། ཤེས་རིག་གི་སྐྱེས་བུའི་ཡུལ་ལ་རང་དབང་དུ་ལོངས་སྤྱོད་པ་དེ་དགག་པ་རེད། ཡུལ་ལ་རྟག་ཏུ་གཡེངས་གྱུར་པས་འགག་པར་གྱུར་པའང་མ་ཡིན་ནོ། ཤེས་རིག་གི་སྐྱེས་བུ་དེ་ཡུལ་ལ་ལོངས་མི་སྤྱོད་པའི་དུས་ཅན་གྱིས་འགག་པར་འགྱུར་བ་མ་ཡིན་ནོ། མ་ཡིན་པར་ཐལ། ཡུལ་ལོངས་སྤྱོད་པའི་རྟག་དངོས་སུ་ཁས་བླངས་པ་དང་། ཤེས་རིག་གི་སྐྱེས་བུ་དེ་རྟག་དངོས་ཡིན་ཟེར་ཁོ་རང་ཚོས་ཁས་ལེན་རེད་བ། ད་སྤྱིར་བཏང་རྟག་དངོས་ཟེར་ཡ་དེ་བཞག་དེ་ཁག་པོ་ཞེ་པོ་ཅིག་རེད། ཁོ་རང་ཚོའི་ལུགས་ལ་བྱས་པ་ཡིན་ན། རྟག་དངོས་སུ་ཁས་བླངས་པ་གང་ཞིག་དེ་ཡིན་ན། ཡུལ་ལ་རྟག་ཏུ་གཡེང་བར་འགྱུར་བས་ན་ཡུལ་མི་འཛིན་པའི་དུས་མི་སྲིད་པའི་ཕྱིར་རོ། རྟག་དངོས་ཡིན་པའི་རྒྱུ་མཚན་དེ་ཡུལ་ལ་མི་འཇུག་པའི་སྐབས་མེད་པ་རེད་ཟེར་དགོས་རེད། ད་ཡུལ་ལ་མི་འཇུག་པའི་སྐབས་མེད་པ་ཡིན་ན། འགག་པའི་སྐབས་ཡང་མེད་པ་རེད། དེ་ཡིན་དུས་སྐབས་ལ་ཡ། རང་དབང་དུ་ལོངས་སྤྱོད་ཟེར་ཡ་དེ། སྐྱེ་འགག་གནས་གསུམ་གང་ག་ལོག་ལ་ཡ་རང་དབང་ཡོད་དགོས་མཁན་ཅིག་ཆགས་དགོས་རེད་བ། དེ་འདྲ་ཡིན་ཙང་། ད་དེ་འོག་ལ་དེ་དང་འདྲ་པོ་དེ་འདྲ་ཡོང་གི་རེད། ཡུལ་མི་འཛིན་པའི་དུས་མི་སྲིད་པའི་ཕྱིར་རོ་ཟེར་ཏེ། ད་ཁོ་རང་ཚོའི་གྲུབ་མཐའ་ནང་འགལ་གྱི་བཟོ་འདྲ་ཅིག་རེད། ད་གཉིས་པ་རིགས་པ་ཅན་པས་བདག་རང་དབང་ཅན་དགག་པ་ལས། ནང་གསེས་ཀྱི་དབྱེ་བ་གསུམ་བྱས་ནས། རྟག་པས་འབྲས་བུ་སྐྱེད་པ་མི་འཐད་པ། བདག་རྟག་པ་ཡིན་ཟེར་བ་རེད་བ། རྐྱེན་ལ་ལྟོས་པ་མི་འཐད་པ། རྐྱེན་དང་འབྲེལ་བ་མེད་པ། དེ་གསུང་དགོས་འདུག་གྲུབ་པ་རེད། རིགས་པ་ཅན་པས་བདག་གཟུགས་ཅན་ལ་ཡང་འདོད་ཀྱི་ཡོད་རེད། རྟག་དངོས་སུ་འདོད་ཀྱི་ཡོད་རེད། དེ་གིས་ཕན་གནོད་འགྲིག་གི་རེད། ཕན་པ་གནོད་པ་བྱེད་ཀྱི་ཡོད་རེད། ད་གནོད་བྱེད་ཀྱི་གང་ཟག་དེའི་རྒྱུད་ཀྱི་བདག་དེ་བཤད་ཀྱི་ཡོད་རེད་ད། ཅི་སྟེ་བདག་དེ་རྟག་ན་ནི། འགའ་ཞིག་བྱེད་པ་མེད་པར་དངོས། གལ་སྲིད་བདག་དེ་འདུས་མ་བྱས་ཀྱི་ནམ་མཁའ་ནང་བཞིན། ག་རེ་ཟེར། གལ་ཏེ་བྱེད་པ་པོའི་བདག་དེ་རྟག་པ་ཡིན་ན། འདུས་མ་བྱས་ཀྱི་ནམ་མཁའ་ནང་བཞིན་འབྲས་བུ་བྱེད་པའི་བྱ་བ་མེད་པ་དེ་གསལ་བར་ཆགས་འགྲོ་གི་རེད། བྱ་བ་མེད་པ་མངོན་འགྲོ་གི་རེད། རྟག་པ་དང་མི་རྟག་པའི་ཁྱད་པར་དེ་ད་མང་ཆེ་བ་ཅིག་གིས་རང་གི་འབྲས་བུ་བྱེད་པའི་ནུས་པ་ཡོད་མེད་ཀྱི་ཐོག་ནས་བཞག་གི་ཡོད་རེད་པ། སྤྱིར་རྟག་པ་ཡིན་ཟེར་ལབ་མཁན་དང་རྟག་དངོས་ཡིན་ཟེར་ལབ་མཁན་ཚོ་ལ་ནང་གསེས་ཀྱི་ཁྱད་པར་ཅིག་ད་ཡོད་པའི་བཟོ་འདྲ་ཞིག་འདུག་རང་གི་ངོ་བོ་རྟག་ཀྱང་རྐྱེན་དང་ཕྲད་ནས་འབྲས་བུ་སྐྱེད་ཅེ་ན། རྐྱེན་དང་གཞན་དང་ཕྲད་ན་ཡང་འགྱུར་བ་མེད་པར་ཅི་བྱར་ཡོད། བྱས་པའི་ཚེ་ཡང་དངོས་ཤེ་ན། བྱས་ལས་དེ་ལ་ཅི་ཞིག་བྱེད། རྟག་པ་ཡིན་ན་ཡང་རྐྱེན་དང་ཕྲད། རྟག་པ་ཡིན་ན་རྐྱེན་དང་ཕྲད་པ་མི་སྲིད་པ་ཆགས་འགྲོ་གི་རེད། རྐྱེན་དང་ཕྲད་པ་ཡིན་ན་ཡང་རྐྱེན་དེ་གིས་རྟག་པའི་རང་བཞིན་གྱི་དངོས་པོ་རྟག་པའི་རང་བཞིན་གྱི་ཆོས་དེ་ལ་ཕན་གནོད་འབྲེལ་ཡག་གི་བྱ་བ་ཅུང་ཟད་ཀྱང་བྱས་མེད་པ་ཐལ་འགྲོ་གི་རེད། རྐྱེན་རྣམས་གཞན་དུ་ཕྲད་ན་ཡང་འགྱུར་བ་མེད་ལ་ཅི་ཞིག་ཡོད། རྟག་པ་ཞེས་པ་དེ་འགྱུར་མེད་ཀྱི་རང་བཞིན་ཅིག་རེད། འགྱུར་མེད་རང་བཞིན་ལ་ཡང་རྐྱེན་གཞན་པ་ཕྲད་པ་ཡིན་ན་ཡང་དེ་འགྱུར་བ་ག་འདྲ་བྱས་ནས་འགྲོ་གི་རེད། རྐྱེན་གྱིས་འཕེན་པ་བྱེད་པའི་ཚེ་ཡང་། རྐྱེན་གྱིས་འཕེན་པ་བྱེད་པའི་གནས་སྐབས་སུ་ཡང་གལ་སྲིད་ཡོད་པའི་དབང་དུ་བཏང་ན་གནས་སྐབས་སུ་ཡང་དངོས་ཤེ་ན། རྟག་པའི་རང་བཞིན་གྱིས་འགྱུར་བ་མ་ཕྱིན་པ་བྱས་ནས་སྔ་མ་ནང་བཞིན་བསྡད་ཡོད་པ་ཡིན་ན། དེ་ལ་ཡང་། གང་ཞིག་དེ་ལས་མ་འདས་པ་ཡིན་ན། འཕེན་པ་བྱེད་པའི་བདག་དེ་ལ་ཅི་ཞིག་བྱེད་དེ། དེ་ཁྱད་པར་གང་འགྲོ་གི་ཡོད་མ་རེད་པ། ཁྱད་པར་ཅུང་ཟད་ཅིག་ད་ཁྱད་པར་འགྲོ་གི་ཡོད་ན་ནི་རྟག་དངོས་ཡིན་པ་ཉམས་འགྲོ་གི་རེད་པ། ད་རྐྱེན་དང་འབྲེལ་བ་མེད་པ་དེར་གསུངས་པ། ངོ་བོར་གྱུར་པའི་འཕེན་པ་མི་བྱེད་ཀྱང་། འཕེན་པ་དོན་གཞན་བྱེད་དོ་ཟེར་ན། ངོ་བོ་ལ་འགྱུར་བ་འགྲོ་ཡག་གི་ཕན་གནོད་བྱེད་ཀྱི་མེད་པ་ཡིན་ན་ཡང་། དེ་ལས་གཞན་པའི་དངོས་པོ་གཞན་གྱི་ཆེད་དུ་དེ་བྱས་པ་རེད། རྐྱེན་བྱས་པ་རེད་ཟེར་ལབ་པ་ཡིན་ན། དེ་ཡང་མི་འཐད་པའི་རྒྱུ་མཚན་ལ་ཡང་། དེ་ཡི་བྱེད་པ་འདི་ཡིན་ཞེས་འབྲེལ་བར་གྱུར་པ་གང་ཞིག་ཡོད། དེ་ལྟ་བུའི་རྐྱེན་དང་། རྐྱེན་དེ་ཡི་ངོ་བོ་འགྱུར་བ་ལས་གཞན་པའི་བྱ་བ་ནི་ལས་ཅིག་བྱས་པ་རེད་ཟེར་ཡག་གི་འབྲེལ་བ་ཅིག་ག་རེ་བསྟན་རྒྱུ་ཡོད་རེད། བསྟན་དགོས་རེད། འོ་དེ་རེད། ད་དེ་ནས་གསུམ་པ་དེ་རང་གི་འདོད་པ་བཀོད་པའི་བཟོ་འདྲ་ཅིག་རེད། འགྲོ་བ་ཀུན་སྤྲུལ་པ་ལྟ་བུར་ཤེས་ནས་སྤྲོ་བར་བྱ་མི་རིགས་པ་དེ། དེ་ལྟར་ཐམས་ཅད་གཞན་གྱི་དབང་། དེའི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྤྲུལ་ལྟ་བུས། དངོས་པོ་ཀུན་ལ་ཁྲོ་མི་འགྱུར། ད་འདི་བྱུང་རིམ་རབ་བྱས་པ་ཡིན་ན། དང་པོ། གནོད་པ་བྱེད་པ་པོ་ལ་ཉོན་མོངས་པའི་གཞན་དབང་གིས་བྱས་པ་མ་གཏོགས་པའི་རང་དབང་གིས་གནོད་པ་བྱེད་པའི་བློ་མེད་པ་དེ་སྒྲུབ། ད་རང་དབང་གཅིག་གིས་གནོད་པ་བྱེད་པའི་བློ་མེད་པ་དེ་སྒྲུབ་པའི་རྗེས་ལ། གྲངས་ཅན་པ་དང་རིགས་པ་ཅན་པས་གཙོ་བོ་དང་ཤེས་རིག་གི་སྐྱེས་བུ་ལ་སོགས་པ་རང་དབང་ཅན་གྱི་བྱེད་པ་ཡོད་པ་དེ་བཀོད་པའི་སྐབས་ལ་དེ་ཚོར་ཡང་རང་རང་སོ་སོའི་འདོད་པ་བཞིན་དུ་གནོད་བྱེད་བཏང་ནས་གྲུབ་མཐའ་སོ་སོའི་འདོད་པ་དེ་མེད་པ་བྱས་ནས་དེ་རྗེས་དེ་བཀག་ད་དེ་རྗེས་བཀག་པའི་རྗེས་ལ་ཐ་མ་དེ་ག་རེ་ཆགས་དགོས་པ་རེད་ཟེར་ན། ཐམས་ཅད་གཞན་གྱི་དབང་རེད། གནོད་པའི་བྱ་བ་བྱེད་པ་ཐམས་ཅད་དེ། ཉོན་མོངས་ལ་སོགས་པའི་ལྟོས་ཡུལ་གྱི་དངོས་པོ་གཞན་དང་གཞན་གྱི་དབང་གིས་བྱུང་བ་མ་གཏོགས་པའི། གང་ལ་ལྟོས་པའི་དངོས་པོ་དེའི་ཡང་མིན་ན་བྱེད་པ་པོའི་གང་ཟག་དེའི་རང་དབང་ཡོད་མ་རེད། དེ་ལྟར་ཐམས་ཅད་གཞན་གྱི་དབང་། དེའི་དབང་གིས་དེ་དབང་མེད། ཐམས་ཅད་གཞན་གྱི་དབང་དུ་གྱུར་པ་ཡིན་ཙང་། རང་ཉིད་དེ་ལ་དེ་ལྟ་བུའི་རང་དབང་བའི་ནུས་པ་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ཐམས་ཅད་ལྟོས་ས་ལྟོས་འཇོག་སྒོ་ནས་བཞག་པའི་བདེན་མཐོང་སྒྱུ་མ་ལྟ་བུ། དཔེར་བྱས་ནས་སྤྲུལ་པ་ལྟ་བུའི་དངོས་ཀུན་ལ་གྲུབ་མི་འགྱུར། སྒྱུ་མ་ལྟ་བུའི་གང་ཟག་གི་འཇོག་ཚུལ་དེ་ཤེས་པ་ཡིན་ན། ཨ་ནི་རང་དབང་ཅན་གྱི་གང་ཟག་ཅིག་ལ་ཡ་འཁྲུལ་བའི་རྒྱུ་མཚན་དེ་ཞིག་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ད་གསུམ་པ་འཁྲུལ་བ་ལྡོག་དགོས་པ་དེ་རེད། འཁྲུལ་བ་ལྡོག་དགོས་པ་དེ་ག་རེ་བྱས་ནས། གང་གིས་གང་ཞིག་ལྡོག་བྱ་དེ། ལྡོག་པའང་རིགས་པ་མིན་ཞེ་ན། དེ་ལ་བརྟེན་ནས་སྡུག་བསྔལ་རྣམས། རྒྱུན་ཆད་འགྱུར་འདོད་མི་རིགས་མེད། ད་དེ་རྩོད་པ་སྤོང་བ་དང་མཉམ་ཐོག་ར་ཅིག་རེད། རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་ན། གཉིས་པོ་གང་གིས་སྤང་བྱ་གང་ཞིག་སྤང་གི་རེད། དེ་ཡིས་བཞག་ཐུབ་ཀྱི་མ་རེད། སྤང་བྱ་དང་གཉིས་པོ་གཉིས་ཆ་ལོ། རང་ངོ་བོས་གྲུབ་པ་རྡུལ་ཙམ་ཡང་མེད་དུས་སྐབས་ལ། གཉིས་པོ་འདིའི་སྤང་བྱ་འདིའི་གཉིས་པོ་བྱེད་ཀྱི་རེད་ཟེར་དེ་ག་འདྲས་བྱས་ནས་བཞག་ཐུབ་ཀྱི་རེད། རང་བཞིན་གྱིས་གྲུབ་པ་འདོད་མཁན་དང་། རང་བཞིན་གྱིས་གྲུབ་པ་མི་འདོད་མཁན་གྱི་བར་གྱི་རྩོད་པ་ཐམས་ཅད་ཀྱི་གཞི་རྩ་རབ་དེ། འབྲེལ་བ་དང་བྱ་བྱེད་ལས་གསུམ་གྱི་རྣམ་གཞག་ལ་ཐུག་པ་རེད། རྒྱུ་དང་འབྲས་བུའི་འབྲེལ་བ་བྱ་བྱེད་ལས་གསུམ་རྣམ་གཞག་ཐལ་འགྱུར་བ་ལས་གཞན་པའི་གྲུབ་མཐའ་ཚང་མ་ལོག་གིས་རང་ངོ་བོས་གྲུབ་པ་གཅིག་བཞག་མ་ཐུབ་ན། དུས་གསུམ་དང་བྱ་བྱེད་ཀྱི་རྣམ་གཞག་གང་ག་བཞག་ཐུབ་ཀྱི་ཡོད་མ་རེད། དུས་གསུམ་གྱི་རྣམ་གཞག་དང་བྱ་བྱེད་ལས་གསུམ་གྱི་རྣམ་གཞག་དང་། འགྲོ་བའི་བྱ་བ་ལྟ་བུ་གཅིག་ལ་ཡང་། གདགས་གཞི་རང་ངོས་ནས་གྲུབ་པ་ཅིག་མེད་ན་བཞག་མི་ཐུབ་ཡ་དེ། ཁོ་རང་ཚོས་ད་ག་རེ་ཟེར་དགོས་རེད། ཞན་ཆ་རབ་དེ་རེད། དེ་ཤེས་ཀྱི་ཡོད་མ་རེད། ཐལ་འགྱུར་བས་དེ་ཏག་ཏག་ལྡོག་ཕྱོགས་བྱས་ནས། རང་དབང་དུ་གྲུབ་པ་རང་ངོས་ནས་གྲུབ་པ་རྡུལ་ཙམ་ཞིག་ཡོད་པ་ཡིན་ན། རྒྱུ་འབྲས་རྟེན་འབྱུང་རྣམ་གཞག་ཐམས་ཅད་ཞིག་འགྲོ་གི་རེད། ཨ་ནི་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་ཟེར་ཡ་དང་། དངོས་པོ་ནི་རེ་གཅིག་གི། དངོས་པོ་ནི་རེ་གཅིག་གི་རེད། དགེ་བ་ལས་བདེ་བ་ཡོང་གི་རེད། སྡིག་པ་ལས་སྡུག་བསྔལ་ཡོང་གི་རེད་ཟེར་ཚུལ་གང་ག་རྣམ་གཞག་འཇིག་འགྲོ་གི་རེད། ད་དེ་དཀའ་ལས་ཁག་པོ་རེད་བ། བྱས་ཙང་དེ་གནས་ཚུལ་དེ་ཁ་ནས་འདི་ལབ་ཤེས་ཀྱི་རེད་བ། ཡིན་ནའི་དེ་དོན་དག་ལ་སེམས་ལ་འཆར་ཡ་དེ་ཁག་པོ་རེད། གང་གིས་གང་ཞིག་ལྡོག་བྱ་དེ། ད་རང་ངོས་ནས་གྲུབ་རྡུལ་ཙམ་མེད་དུས་སྐབས་ལ། གཉིས་པོ་གང་ཞིག་གིས་སྤང་བྱ་གང་ཞིག་ལྡོག་བྱ་དེ། ལྡོག་པའི་བྱ་བའང་རིགས་པ་མིན་ཞེ་ན། དེ་ལ་བརྟེན་ནས་སྡུག་བསྔལ་རྣམས། རྒྱུན་ཆད་འགྱུར་འདོད། རྒྱུན་ཆད་འགྱུར་འདོད་མི་རིགས་མེད། རང་བཞིན་གྱིས་གྲུབ་པས་སྟོང་པ་དེ་ལ། སྤང་གཉེན་གྱི་གཉེན་པོ་བཞག་པའི་ཚུལ་མི་རིགས་པ་མེད་པ་དེ་ག་རེ་རེད་ཟེར་ན། སྤང་གཉེན་རང་བཞིན་གྲུབ་པས་སྟོང་པ་རྟོགས་པ་དེ་ལ་བརྟེན་ནས་འཁྲུལ་བ་ལ་སོགས་པའི་ཉོན་མོངས་ཐམས་ཅད་ཟད་པར་འགྱུར་ལ། དེ་ཟད་པས་སྡུག་བསྔལ་ཐམས་ཅད་རྒྱུན་ཆད་པར་འགྱུར་བས་འགྱུར་བར་འདོད་པའི་ཕྱིར་རོ། ད་དེ་རང་ལུགས་ཀྱི་ལན་དེ་རེད། ལྡོག་པའང་རིགས་པ་མིན་ཞེ་ན། དེ་ལ་བརྟེན་ནས་སྡུག་བསྔལ་རྣམས། རྒྱུན་ཆད་འགྱུར་འདོད་མི་རིགས་མེད། རྟེན་ཅིང་འབྲེལ་པར་འབྱུང་བ་ཙམ་དུ་གྲུབ་པའི་མིང་རྐྱང་བཏགས་ཡོད་ཀྱི་གཉིས་པོ་དང་སྤང་བྱ་ལ་བརྟེན་ནས་སྤང་བྱ་སྤང་ནུས་པ་དང་། སྤང་བྱ་ཉོན་མོངས་སྤང་ལ་བརྟེན་ནས་སྡུག་བསྔལ་ལ་རྒྱུན་ཆད་པར་འགྱུར་བ་དེ་ལ་མི་རིགས་པ་གང་ཡང་ཡོད་མ་རེད་ཟེར་ཏེ་བསྡུས་ནས་ཟེར་བ་རེད། ད་གཉིས་པ་དོན་བསྡུ་བ་དེ་རེད། གཉིས་པ་དོན་བསྡུ་བ་ལ། དེ་བས་དགྲ་ལའང་དེ་བས་དགྲའང་མཛའ་ཡང་རུང་། མི་རིགས་བྱས་པ་མཐོང་གྱུར་ན། འདི་འདྲའི་བཅིངས་ལས་གྱུར་ཏོ་ཞེས། དེ་ལྟར་གསུངས་ཏེ་བདེ་བར་མནོས། ད་དོན་བསྡུ་ནས་ག་རེ་བྱས་པ་ཟེར་ན། དགྲ་ཡིན་ནའི་འདྲ་འདུག་གྲོགས་ཡིན་ནའི་འདྲ་འདུག་རང་ལ་གནོད་པ་བྱས་པ་ཅིག་མཐོང་བ་ཡིན་ན། གནོད་པ་བྱེད་མཁན་དེ་ཡི་རྒྱུད་ལ་ཡང་ཉོན་མོངས་འདི་འདྲས་ཅིག་སྐྱེས་པ་ཡིན་ཙང་། ཉོན་མོངས་འདི་འདྲས་ཀྱིས་བཅིངས་ལས་གནོད་པ་བྱས་པ་རེད་བསམ་དྲན་ནས། ཨ་ནི་སེམས་མ་འཁྲུག་པ་བྱས་ནས་བདེ་པོ་བྱས་ནས་སྡོད་ཤོག་ཅེས་པ་རེད། ཁྲོ་བ་དགའ་ཞིང་བདེ་བ་མ་ཉམས་པར་བདེ་བར་མནོས་ཏེ་བཟོད་པར་བྱའོ། ད་འདིའི་སྐབས་ཀྱི་སྣོན་དེ་བྱས་དེ་མ་སྣོན་ཤ་སྟག་རེད། གང་ལྟར། སེམས་དེ་བདེ་བར་སྡོད་ཟེར་མཁན་གྱི་བཟོ་འདྲ་ཞིག་གོ་དགོས་རེད། བདེ་བར་བཞག་བདེ་བར་སྡོད། གལ་ཏེ་རང་དགར་འགྲུབ་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ཡང་སྡུག་བསྔལ་འབྱུང་མི་འགྱུར། གལ་ཏེ་གཅིག་ཉིད་ཀྱི་གཞན་དབང་མ་ཡིན་པ། རང་དབང་གིས་སྡུག་བསྔལ་དང་བདེ་བ་ལ་སོགས་པ་དང་གནོད་པ་དང་ཕན་པ་ལ་སོགས་པ་ཡོང་གི་ཡོད་ན། སྡུག་བསྔལ་འདོད་མཁན་དང་བདེ་བ་མི་འདོད་མཁན་སུ་ཡང་ཡོད་མ་རེད། དེ་ཡིན་ཙང་ལུས་ཅན་ཐམས་ཅད་ལ་སྡུག་བསྔལ་མི་འབྱུང་། བདེ་བ་འབྱུང་བ་ཆགས་དགོས་རེད། སྡུག་བསྔལ་འབྱུང་བ་མཐོང་བའི་གང་ཟག་ལ་རང་དབང་མེད་པས་དེ་ལ་ཁྲོ་བ་མི་རིགས་ཀྱིས་ཉོན་མོངས་ལ་རྒྱབ་ཕྱོགས་པར་བྱའོ། ད་རང་དབང་དུ་འདོད་པ་ཙམ་གྱིས་འགྲུབ་པར་འགྱུར་ན། སེམས་ཅན་འགའ་ཡང་སྡུག་བསྔལ་མི་འདོད། ལུས་ཅན་འདི་དག་ཐམས་ཅད་སུ་ཡང་སྡུག་བསྔལ་འབྱུང་བར་མི་འགྱུར་ན། སྡུག་བསྔལ་འབྱུང་བ་མཐོང་བའི་གང་ཟག་ལ་རང་དབང་མེད་པ་དེ། སྡུག་བསྔལ་འབྱུང་བ་མཐོང་བ་ཡིན་ཙང་གང་ཟག་དེ་ལ་རང་དབང་མེད་པ་དེ་འགྲུབ་ཀྱི་ཡོད་རེད། དེ་ཡིན་ཙང་། སྡུག་བསྔལ་འབྱུང་བའི་རྒྱུ་ཉོན་མོངས་ལ་རྒྱབ་ཕྱོགས་པར་བྱ་ཡི། ཉོན་མོངས་ཀྱི་གཞན་དབང་དུ་སོང་བའི་བྱེད་པ་པོ་དེ་ལ་རྒྱབ་ཕྱོགས་ཡོད་མ་རེད་འདུག་ཟིན་པ་རེད། དེ་རིང་ཆུ་ཚོད་5་ལ་གྲོལ་དགོས་ཡག་གི་རྐྱེན་ཅིག་བྱུང་ཤག་འདི་ཡིན་ཙང་འདིར་མཚམས་བཞག་གི་ཡིན། དེ་ཡང་གྲྭ་ཚང་ནས་ཕྱག་ལས་གཞན་པ་དེ་འདྲ་ཡོད་ས་རེད། མདོར་ན་གང་ཞུ་བ་དག་དོན་གྱི་བྱང་ནས་ཐོས་པ། ཅི་བྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ། ལས་ལ་བློ།